གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་ཚོགས་མ་ལབ་དགོས་ཡ་མི་འདུག་སངས་རྒྱས་ཆོས་ཚོགས་མ་འདི་ཀུན་སློང་བཅོས་ཡ་རེད། ད་ཨ་འདི་ཁྱེད་རང་ཚོ་ནམ་རྒྱུན་འདོན་པའི་སྨོན་ལམ་འདི་ཨེ་ནི་ཀུན་སློང་བཅོས་ཡ་ད་གས་པའི་འགྲིག་འདི་འདུག་བ། དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར། ཡང་ད་འདི་གིས་སངས་རྒྱས་པའི་ཆོས་འདི་བཤད་པ་རེད། ཉོན་མོངས་ཁ་སང་ལབ་པ་ནང་བཞིན་བྱས་ནས། བདག་ཏུ་འཛིན་པའི་རྩ་བ་བྱས་བཞག་པའི་ཨེ་ནི་ཉོན་མོངས་དུག་གསུམ་ཕྲ་རགས་ཐམས་ཅད་ལ་སེལ་བར་ཤོག་ཟེར་ཙ་ནས། ད་ཉོན་མོངས་སྤོང་ཐབས་བྱེད་ཀྱི་ཡིན་ཟེར་ཡ་ཅིག་ཉོན་མོངས་དང་དུ་མི་ལེན་པར་ཉོན་མོངས་སྤོང་ཐབས་བྱེད་ཀྱི་ཡིན་ཟེར་ཡ་ཅིག་ཟེར་ཙ་ནས་སངས་རྒྱས་ཀྱི་ཆོས་ལ་ཕྱིན་པ་རེད། ཐར་པ་སྒྲུབ་ཡག་གི་ཆོས་ལ་ཕྱིན་པ་རེད། དེའི་གཞུག་གུ་དེ། རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཙ་ནས། དེ་གཞུག་གུ་ཚིག་དེ་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་དེ་དེ་གིས་ཉོན་མོངས་སྤོང་བ་ཙམ་མ་ཡིན་པ། རང་རྒྱུད་ཀྱི་ཉོན་མོངས་སྤོང་བ་ཙམ་མ་ཡིན་པ། ཨ་ནི་མཐའ་ཡས་པའི་སེམས་ཅན་མཐའ་དག་གི་རྒྱུད་ཀྱི་ད་ཉོན་མོངས་སྤོང་ཐབས་བྱེད་ཡ། དེ་ཙམ་དུ་མ་ཟད་པའི་ད་ལྟ་གཞན་དོན་མཐར་ཕྱིན་པ་སྒྲུབ་པ་ལ་ཨ་ནི་ཉོན་མོངས་དེ་བཞག་པའི་བག་ཆགས་ཀྱང་སྤོང་དགོས་པ་ཡིན་དུས་ཙ་ནས། ཨ་ནི་དུག་གསུམ་བག་ཆགས་དང་བཅས་པ་སྦྱོང་བྱེད་ཀྱི་ཨ་ནི་ལམ་ཆ་ཚང་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡིན་པ་རེད། བྱང་ཆུབ་ཀྱི་སེམས་བྱམས་པ་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་སྤྱོད་པ་ཕྱིན་དྲུག་ལྷག་པར་ཡིན་ནི་ཤེར་ཕྱིན་གྱི་ཉམས་ལེན་བྱས་ཡོང་ཡ་དེ་གིས་ཨ་ནི་དུག་གསུམ་བག་ཆགས་དང་བཅས་པ་ད་སྦྱོང་ཡག་གི་རྒྱལ་སྲས་ཀྱི་སྤྱོད་པ་དེ་ཡིན་པ་རེད། འོ་ད་དེ་གིས་ནི་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡིན་ཟེར་བྱུང་བ་རེད་ཟེར་ན་ཀུན་སློང་བཅོས་ད་ག་འགྲིག་འདུག་བ། ཡང་གཉིས་ནས། ངས་ནམ་རྒྱུན་འདི་དྲན་བསྡད་ཀྱི་ཡོད་རེད། ཉི་ཧོང་གི་ཆོས་པ་ཚོ་ལ་ཟེར་གྱི་ཡོད། རྒྱ་ནག་གི་ཆོས་པ་ཚོ་ལ་ཟེར་གྱི་ཡོད། ཁྱེད་རང་ཚོ་ལ་ཡ། ག་སོག་རུ་བོད་སྐད་ད་སངས་རྒྱས་པའི་ཆོས་ཆ་ཚང་ཅིག་ཡོད་པ་རེད། ད་འདི་བར་སྐབས་ཅིག་ག་སོག་རེད་འགྲེལ་བཤད་ཆ་ཚང་རྒྱག་མཁན་མེད་པ་ད་ཅིག་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཁོ་ཅིག་ད་མགོ་ཡག་པོ་མ་ཚོས་བྱས་བྱས་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་དེ་ང་ཚོ་བོད་པའི་ད་ག་སོག་རེད་ཆོས་བརྒྱུད་ཀྱི་ལུགས་སྲོལ་རུ་ཁོ་ཨེ་ད་གཞུང་ཡོངས་རྫོགས་ལོག་ལ་སྦྱངས་པ་བྱེད་ཡ་ད་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙ་ནས་ད་འདི་གི་ཕལ་ཆེར་གོ་བ་ལེན་ཡ་དེ་ཕལ་ཆེར་བོད་སྐད་ཀྱི་ནང་ནས་བོད་པས་གོ་བ་ལེན་ཡ་དེ་ཕལ་ཆེར་ཡག་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་འདིས་ཁྱེད་རང་ཚོ་ལ་ཡ་རོགས་བྱས་བྱས། ཁྱེད་རང་ཚོ་ལ་ཡ། ཕ་མེས་ནས་མར་ཡོད་པ་ཁོ་ཡ་ད་བསྐྱར་གསོ་བྱས་རེད་མ་གཏོགས། ཁྱེད་རང་ཚོ་ཕ་མེས་ནས་ཡོད་བསྡད་པ་དེ་ཕར་བཞག་བྱས། བོད་སྐད་ནང་ལ་ཡོད་བསྡད་པ་ཞིག་གསར་པ་བསྒྱུར་བྱས་གཞི་ནས་ཅིག་བྱས་བསྡད་དེ་དགོས་ཡ་ཟེར་གྱི་མི་འདུག་བ། ད་མི་དམིགས་བསལ་ཁ་ཤས་ནས་ཡོང་སྲིད་ཀྱི་རེད་བ། ཨོ་ཤེས་བ་ད་ངའི་ནམ་བསམ་ཚུལ་དེ་ཡོང་གི། ཁྱེད་རང་ཚོ་རྒྱ་ཡིག་ནང་ལ་ཡོད་བསྡད་པ་དེ་ག་ཨ་ནི་ཕར་སློབ་སྦྱོང་བྱས་ནས་གོ་བ་བཙལ་ཡ་དེ་ང་ཚོ་བོད་སྐད་ཀྱི་འགྲེལ་བཤད་ཀྱི་ཐོག་ནས་རོགས་བྱས། དེའི་ཐོག་ནས་ཨ་ནི། གང་ལྟར་སོ་སོ་རང་གཞུང་ཡོད་བསྡད་པ་ད་འདི་ཨ་ནི་བསྐྱར་གསོ་བྱེད་ཡ་དེ་ད་ལྟ་ངས་ནམ་རྒྱུན་བསམ་བློ་འདི་འཁོར་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དེ་ཨ་ནི་སངས་རྒྱས་ཆོས་ཚོགས་མ་བོད་སྐད་ནང་ལ་ཡོད་བསྡད་པ་འདི་ཨ་ནི་རྒྱ་སྐད་ནང་ལ་ཕར་བསྒྱུར། ཨ་ནི་ཁྱེད་རང་ཚོ་འདི་ཕར་ཅིག་སྟོན་གྱི་བསྡད་ཡག་པོ་ད་རེད། ཨ་ནི་ཡིན་གཅིག་མིན་གཅིག་དགོས་ཡ་ཟེར་གྱི་མི་འདུག་ག་ད་ལྟ་ཁྱེད་རང་ཚོ་ནམ་རྒྱུན་སྨོན་ལམ་འདི་བཏོན་བསྡད་ན་དེ་ཡག་པོ་ཆགས་འདུག་ཀུན་སློང་བཅོས་ད་ག་ཚང་བསྡད་ཤག་བྱས་ཙང་ཁྱེད་རང་ཚོ་སྨོན་ལམ་འདི་བཏོན་པའི་ཁ་ཐུག་ལ་ཡ་བསམ་བློའི་ནང་ལ་ཡ། ག་ཚོད་དེའི་དོན་དག་དེ་ཡང་དྲན་པ་བྱས་གསལ་བཏབ། ཨ་ནི་སྨོན་ལམ་ཤུགས་དྲག་པོ་བརྒྱབ་ན་ཀུན་སློང་བཅོས་ད་ག་འགྲིག་པ་རེད། ད་ང་ཚོ་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་པ་རེད། ད་དངོས་པོ་ཡར་རྒྱས་ཞེ་དྲག་གི་ཚད་མཐོ་པོ་སླེབས་ཡོད་རེད། ད་ག་ནང་བཞིན་གྱི་ཅིག་དངོས་པོ་ཡར་རྒྱས་ཚད་མཐོ་པོ་འགྲོ་ཡག་གི་ཅིག་འཕྲུལ་ཆས་ཀྱི། ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་དེའི་གཞི་ལ་བཞག་སའི་ཅིག་ཚན་རིག་ལ་ཅིག་ཤེས་ཚད་ཟེར་བ་རེད། ཞེ་དྲག་ཚད་མཐོ་པོ་སླེབས་ཡོད་པ་རེད། ཡིན་ན་ཡང་དཔེར་ན་དུས་རབས་20པ་འདི་ད་ག་ཟེར་དགོས་རེད། དཔེ་མི་གསོད་ཁྲག་སྦྱོར་མང་པོ་ཞེ་པོ་ཞིག་ད་བྱུང་བསྡད་པ། ད་ཕལ་ཆེར་མི་གསོད་ཁྲག་སྦྱོར་གྱི་གྲངས་ཀ་དཔེ་ད་མང་ཤོས་ཆགས་ཡོད་དུས་རབས་20པ་དེ། ད་དུས་རབས་21པ་ལ་འགོ་ཚུགས་ནས་ད་དུང་ཡང་ཨ་ནི་ཅིག་མི་གསོད་ཁྲག་སྦྱོར་གྱི་ལས་ཀའི་རིགས་ཡོང་བསྡད་འདུག་ག་ད་ཅིག་ངོ་བོ་གསར་པ་རྣམ་པ་གསར་པ་རུ་ཅིག་གི་ཨ་ནི་ཅིག་ད་མི་རེ་ཟུང་རེ་ཟུང་གིས་ཨ་ནི་གཏོར་བཤིག་ཚབས་ཆེན་པོ་བྱེད་ཐུབ་ཡ་ཅིག་གི་ད་གནས་ཚུལ་གསར་པ་ཞིག་གླེང་གི་འདུག་བ། བྱས་ཙང་གི་རྙོག་དྲ་འདི་ཡི་དེ་ཨ་ནི་སྤྱིར་བཏང་གི་ཤེས་ཡོན་གྱི་ མ་འདང་བ་བྱས་བྱས་རྙོག་དྲ་བྱུང་བ་ཕལ་ཆེར་མ་རེད། དངོས་པོའི་མཐུན་རྐྱེན་མ་འདང་བའི་ཆ་ནས་རྙོག་དྲ་ཅིག་བྱུང་བ་ཕལ་ཆེར་མ་རེད། ད་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་གང་ལྟར་སེམས་མ་དུལ་བའི་དབང་གིས་བྱུང་བ་འདི་གསལ་པོ་རེད། ཨེ་ན་ང་ཚོ་སྨོན་ལམ་རྒྱབ་བསྡད་ཡག་གི་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ནས་ཟེར་དགོས་ཡག་པོ་དེ་ཐུག་ཡོང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ད་ཡར་རྒྱས་མང་པོ་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་དང་ཆབས་ཅིག་ཡ་རིགས་གཅིག་སྐྱོ་པོ་སྐྱོ་པོ་རང་བྱས་བྱས། ད་བསྡད་མཁན། ད་དེར་སྐད་ས་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་དབུལ་ཕྱུག་ཞེ་དྲག་ཡོད་བསྡད་པ། དབུལ་ཕྱུག་གི་ཁྱད་པར་ཞེ་དྲག་ཡོད་བསྡད་པ། ད་དེར་སྐད་ས་དཔེར་ན་རྒྱ་ནག་སྐམ་ས་ཆེན་པོའི་ནང་ཆ་བཞག་ནས་དབུལ་ཕྱུག་གི་ཁྱད་པར་ཞེ་དྲག་ཡོད་བསྡད་པ་ཅིག་ཕལ་ཆེར་ཁྱེད་རང་ཚོ་ཐའེ་ཝན་ལ་ཡང་དབུལ་ཕྱུག་གི་ཁྱད་པར་ཏོག་ཙམ་ཉུང་ངུ་ཡོད་ས་རེད། རྒྱ་ནག་སྐམ་ས་ཆེན་པོའི་ནང་ལོགས་ལ་དབུལ་ཕྱུག་ཞེ་པོ་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ར་ཤི་ཡ་ནང་ཆ་བཞག་ནས་དབུལ་ཕྱུག་ཞེ་པོ་ཁྱད་པར་ཡོང་བསྡད་ཀྱི་འདུག་བ། རྒྱ་གར་ནང་ལ་ཡིན་ནའི་དབུལ་ཕྱུག་ཞེ་པོ་ཁྱད་པར་འདུག་བ། བྱས་ཙང་ད། སྐྱོ་པོ་དེ་ཡིན་ཏེ། དངུལ་གྱི་ཐོག་ནས་སྐྱོ་པོ་ཡིན་པ་ཡིན་ན། ཨེ་ནི་རོགས་བྱེད་མཁན་ཟེར་མེད་པ་བྱས། ཨེ་ནི་སྐྱབས་མེད་མགོན་མེད་ཅིག་ཆགས་ཀྱི་འདུག་བ། ཨེ་ནི་འཛམ་བུ་གླིང་འདི་སྒང་ལ། ཅིག་ད་སེམས་ཅན་བྱ་རི་དྭགས། ཅིག་སྤྱིར་བཏང་གི་ད་དུད་འགྲོ། ཅིག་ད་ར་ལུག་མཚོན་པའི། ཨེ་ནི་ཕག་པ། ད་ག་ཚོད་ཟེར་གྱི་འདུག་བ། དེ་འདྲས་ཀྱི་རྐྱེན་པས་ཁོར་ཡུག་ལ་སྐྱོན་བྱེད་ཀྱི་འདུག་བ། 因此而造成了环境的破坏。 ད་དེའི་དེ། རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་བསྡད་ཡ་དེ་གི་གསུངས་བསྡད་ཡ་གི་ད་ག་ད་བསམ་པ་བཟང་པོ་བྱེད་ཡ་དེ་གི་མ་འདང་ཙང་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། མིའི་བསམ་པ་ཏོག་ཙམ་བཟང་འགྲོ་བ་བྱས་ན། མི་ནང་ཚགས་སྐྱིད་པོ་འགྲོ་གི་རེད་ལ། འཛམ་བུ་གླིང་འདི་སྒང་ལ་སྲོག་ཆགས་མང་པོ་ད་སྲོག་ཆགས་རྦད་དེ་བྱེ་བ་དུང་ཕྱུར་ཐེར་འབུམ་ད་ཁྲག་ཁྲིག་མང་པོ། ད་མིའི་ལག་པའི་འོག་ལ་འགྲོ་བསྡད་ཡ་དེ་ནི་ཏོག་དྲག་འགྲོ་གི་རེད། ས་དེ་འདྲ་ཡིན་དུས་ང་ཚོས་ཉོན་མོངས་དུག་གསུམ་སེལ་བར་ཤོག་ཨ་ནི་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་བསྡད་ཡ་དེ། མ་འོངས་པའི་སྐད་ཆ་གཅིག་པོ་མ་ཡིན་པ། ཚེ་ཕྱི་མ་ཕན་ཆད་ཀྱི་སྐད་ཆ་གཅིག་པོ་མ་ཡིན་པ། མི་ཚེ་ད་གའི་ནང་ལོགས་ལ་ཡང་འབྲེལ་བ་ཞེ་པོ་ཅིག་འདུག་ག་ད་ཕྱོགས་གཅིག་ནས་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདྲ་འདྲ་རེད། རེད་དེ་ཡིན་ནའི་ད་མི་འདོད་པའི་སྡུག་བསྔལ་དེ་དང་ཨ་ནི་འདོད་པའི་བདེ་སྐྱིད་དེ་དངོས་པོ་ཡར་རྒྱས་ཕྱིན་པ་དང་དངུལ་རྐྱང་རྐྱང་གི་ཐོག་ནས་འགྲུབ་ཀྱི་ཡོད་ན་འབྱོར་ལྡན་དེ་ཡིན་དེ་ཧ་ལམ་ད་སྡུག་བསྔལ་མེད་དགོས་ཡ་རེད་ཅིག་རེད། རེད་དེ། ཅིག་འབྱོར་ལྡན་དེ་ཚོ་པད་ཤག་ཏོག་ཙམ་ཡོད་པ་བྱས་སྐྱིད་སྡུག་རུ་ཨོ་ཙམ་ཡོད་བསྡད་པ། ད་ག་ནང་བཞིན་གྱི་བོད་ཀྱི་སྟོབས་དང་། ཅིག་ཨ་ནི་དེ་འདྲས་ཀྱི་ནུས་པ་རུ་ཏོག་ཙམ་ཡོད་དེ་ངེད་ཚོ་ཕལ་ཆེར་བསམ་བློའི་ནང་ལ་ཡ་ཅིག་ང་རྒྱལ་ཚ། ཕྲག་དོག་ཚ། དེ་འདྲས་ཀྱི་ཕལ་ཆེར་རེ་དོགས་ཕལ་ཆེར་མང་ཡོད་ས་རེད། ད་ཅིག་འཚོ་བ་སྤྱིར་བཏང་རུ་བྱེད་འགྲོ་བསྡད་མཁན་དེ་ཚོའི་གྲས་དེ་མ་གཞི་ཉོན་མོངས་དུག་གསུམ་ཡོད་རེད་དེ། ཡིན་ནའི་ཅིག་ཕྲག་དོག་དང་ཅིག་ང་རྒྱལ་དང་ཅིག་དེ་འདྲས་ཀྱི་བའི་གནག་སེམས་གནོད་སེམས་ཨ་ནི་རེ་དོགས་ཀྱི་རྣམ་པ་དེ་ཏོག་ཙམ་ཉུང་བ་མེད་འགྲོ། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོས་སྨོན་ལམ་རྒྱག་ཡ་ལ་ཡ་མི་ཚང་མ་ལ་སྐྱོ་པོ་ཡོང་ཤོག་ཟེར་སྨོན་ལམ་བརྒྱབ་ན་ག་འདྲ་བྱུང་འདུག་ཡང་། ཡ་དེའི་ལྐུགས་པ་རེད་འདུག་བ། ད་ག་རེ་བྱ་བར་ཟེར་ལབ་ན། ཕྱུག་པོ་བྱས། ཕྱུག་པོ་ཡོད་པའི་ཐོག་ལ་སེམས་སྐྱིད་པོ་བྱུང་འདི་ཡག་པོ་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས། ཕྱུག་པོ་བྱས་ནི་ད་མ་སྐྱིད་པ་ཡོང་བསྡད་ཡ་དེ་ག་ད་སེམས་དེ་གི་ལབ་བསྡད་ཡ་དེ་ཉོན་མོངས་ཀྱི་གཞན་དབང་ལ་ཕྱིན། ཉོན་མོངས་ལ་ཡ་སྐྱོན་དུ་མ་མཐོང་། ཉོན་མོངས་དང་དུ་བླངས། དེའི་དབང་གིས་མ་སྐྱིད་པ་དེ་བྱས་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཕྱི་ལོགས་ཀྱི་དཔལ་འབྱོར་ཡར་རྒྱས་ཡོད་པ། དེ་དང་ཆབས་ཅིག་ནང་བསམ་བློའི་ནང་ལོགས་ལ་ཡ་ཅིག་ད་ནང་བསམ་བློ་བསམ་བློའི་བཟང་པོའི་ཡོན་ཏན་ཨེ་ནི་ཕྱུག་པོ་བྱུང་ཐུབ་ན་ཨེ་ནི་དངོས་གནས་རང་ཕྱིའི་མཐུན་རྐྱེན་བཟང་པོ་ཡོད་བསྡད་པ། ནང་གི་མཐུན་རྐྱེན་དེ་ཡོད་བསྡད་པ་ཆགས་ཡོང་ན་ཨེ་ནི་དངོས་གནས་མི་ཚེ་སྐྱིད་པོ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཤོག་རེད་པ་གི་བདེ་སྐྱིད་ཟེར་བསྡད་ཡ་དེ་ཕྱི་ལོགས་ཀྱི་དངོས་པོ་རྐྱང་རྐྱང་ནས་ཡོང་གི་མེད་པ། བདེ་སྐྱིད་ཟེར་ཡ་དེ་ནང་བསམ་བློ་དང་ཧ་ཅང་འབྲེལ་བ་ཆེན་པོ་ཡོད་བསྡད་པ་ད་དེ་ད་ང་ཚོ་ཤེས་དགོས་པ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་པའི་ལུང་པ་ཚོ་ནང་ལོགས་ལ་གཞི་ནས་ཅིག་ནང་སེམས་ཀྱི་ག་ཚོད་རེད་པ་གི་ད་རྣམ་རྟོག་གི་འགྱུར་བས་དཔེར་ན་ལུས་པོའི་འཕྲོད་བསྟེན་ལ་ཡིན་ནའི་འབྲེལ་བ་ཆེན་པོ་ཡོད་བསྡད་པ། ནད་ན་ཚ་ལ་ཡིན་ནའི་འབྲེལ་བ་ཆེན་པོ་ཡོད་བསྡད་པ། སྤྱི་ཚོགས་ནང་ལ་ཡིན་ནའི་འབྲེལ་བ་ཆེན་པོ་ཡོད་བསྡད་པ། དེ་རིང་ཁ་སང་གཞི་ནས་ངོས་འཛིན་ཅིག་ད་གཞི་ནས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་ཙང་ད་ནང་བསམ་བློའི་སྐོར་ལ་ཡ་ཅིག་བསམ་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། ད་དེ་ཞིབ་འཇུག་བྱ་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ཕལ་ཆེར་རྒྱ་གར་ལ་ ད་ལོ་སྟོང་ཕྲག་གཉིས་གསུམ་ནང་ལོགས་ལ་ཡ་ཅིག་ག་ཚོད་རེད། ནང་བསམ་བློའི་འགྲོ་སྟངས་ལ་ཡ་ཞིབ་འཇུག་དང་དེའི་ག་ཞུ་དགོས་རེད། བོད་ཀྱི་ད་བསམ་བློའི་སྐོར་གྱི་ཤེས་ཡོན་རེད། འདི་ཕལ་ཆེར་རྒྱ་གར་ནང་ལ་ཤུགས་ཆེ་ཤོས་ཡིན་ས་རེད། ད་དེའི་ནང་ཚན་ནས་ཁ་སང་ལབ་པ་ནང་བཞིན་རེད། སངས་རྒྱས་པས་བདག་མེད་པའི་ལྟ་བ་ཟེར་ནས་གསུངས། ད་ག་ད་སྐྱོན་གྱི་རྩ་བ་དེ་བདག་ཏུ་འཛིན་པ་ཟེར་ཡ་དེ་བྱེད་ཀྱི་ཡོད་བསྡད་པ་ཅིག་དང་། དེའི་གཉེན་པོ་ལ་ཨེ་ནི། དེ་ཕྱིན་ཅི་ལོག་གི་ད་བློ་ཡིན་པ་ཞིག་དེ་འཁྲུལ་པའམ་ཕྱིན་ཅི་ལོག་གི་བློ་ཞིག་ཡིན་པ་ཞིག་དང་། ཕྱིན་ཅི་ལོག་གི་བློ་ཡིན་པའི་རྒྱུ་མཚན་དེ་ཨེ་ནི་དངོས་པོའི་གནས་ཚུལ་ལ་བདག་ཏུ་བློ་དེ་ཇི་ལྟར་བཟུང་བ་ནང་བཞིན་གྱི་བདག་ཏུ་མ་གྲུབ་པ་རེད་ཟེར། ད་དེ་ཨེ་ནི་ཕར་རིགས་པས་གཏན་ལ་ཕབ་ནས་ངོ་སྤྲོད་བྱས་བྱས། དེ་འདྲ་ཅིག་ད་གསུངས་བསྡད་ཡ་དེ་ཤེས་རབ་ཀྱི་གླིང་བུ་རེད། ད་དེ་དེ་རིང་འདིར་བཞག་བཞིན་ཡིན་ལ། ད་བྱས་ན། ད་སྐབས་སུ་བབ་པ་ཨ་རེ། རྗེ་རིན་པོ་ཆེས་མཛད་བཞག་པའི་ད་ལམ་རིམ་ཆུང་ངུ་ཨེ་ནི་ཁྲིད་བསྡུས་བསྡུས་ཤིག་ཉན་གྱི་ཡིན་བསམ་པ་བྱས། དགོས་པ་ཉོན་མོངས་དུག་གསུམ་བསལ་བ་དང་ཨེ་ནི་རྒྱལ་སྲས་སྤྱོད་ལ་འཇུག་པའི་སླད་དུ་ཉན་གྱི་ཡོད་བསམ་པ་བྱེད་ཤོག་ད་ཁ་སང་འདི་དཔྱད་སྒོམ་འཇོག་སྒོམ་ཟེར་དེ་ག་དུས་དེ་གི་བྱུང་བ་རེད་ད། ད་ག་འདྲ་མི་འགྲོ། བྱས་ད་དེ་ནས་གསུམ་པ་རྒྱལ་བའི་དགོངས་པ་ཆོས་ཀྱི་ཆེ་བ་བཤད་པས། ད་གསུམ་པ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར། ཟེར་ད། སྐྱེས་བུ་གསུམ་གྱི་ལམ་རིམ་མར་བསྒྲིགས་ནས་ཨེ་ནི། ཐོག་མར་ལས་དང་པོ་པའི་བློ་ཧ་ཅང་རགས་པ་ཡིན་པའི་གནས་སྐབས་ནས་བྱས་ནས་ཨེ་ནི་བློ་ད་ཧ་ཅང་བློ་མ་ཞི་བ། བློ་རགས་པའམ་བློ་མ་ཞི་བ་ཡིན་པའི་གནས་སྐབས་དེ་ནས་ཨེ་ནི་ག་ལེ་ག་ལེ་ལ་ཕར་ག་ཟེར་རེད། རིམ་པས་ད་བློ་དེ་ཕར་དུལ་དུ་དུལ་དུ་དུལ་དུ་གཏོང་ཡག་གི་རིམ་པ་གོ་རིམ་དེ་འདྲ་ཅིག་ཕར་ད་ང་ཚོ་བློ་ལ་ཡ་ཤར་བྱས། གཞུང་འདི་ལ་བརྟེན་ནས་ལམ་རིམ་གྱི་གཞུང་ལམ་སྒྲོན་གྱི་གཞུང་འདི་ལ་བརྟེན་ནས་བློ་ལ་ཡ་གོ་རིམ་ཅིག་བསྒྲིགས་ཡོང་དུས་ཙང་ནས་ད། ག་ཟེར་རེད། བོད་ཀྱི་མདོ་བསྟན་བཅོས་ཀྱི་ད་གསུང་རབ་ཀྱི་དགོངས་པ་གནས་སྐབས་མངོན་མཐོ་སྒྲུབ་ཡ། མཐར་ཐུག་ངེས་ལེགས་སྒྲུབ་ཡ། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་གི་ཨེ་ནི་ཁོ་བདེ་བླག་ཏུ་ཤེས་ཐུབ་པ་བྱུང་གི་རེད་གསུངས་ཡོད་པ་རེད། ད་དེ་ནས་བཞི་པ་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར། ད་དེ་སྐབས་འདིར་ད་ཉེས་སྤྱོད་བྱེ་བྲག་པ་ཅིག་ལ་གསུང་གི་ཡོད་རེད། ཆོས་སྤོང་གི་ཉེས་སྤྱོད་དེ་གསུང་གི་ཡོད་པ་རེད། ཆོས་སྤོང་ཡ། ག་རེ་ཟེར་ལབ་ན། ཨེ་ད་གསུང་རབ་གདམས་ངག་ཏུ་འཆར་བ་ཅིག་མ་བྱུང་དུས། ཨེ་ནི་བསྟན་པ་དང་ཅིག་འགལ་མེད་དུ་རྟོགས་པ་དང་གསུང་རབ་གདམས་ངག་ཏུ་འཆར་བ་དེ་འདྲ་ཅིག་མ་བྱུང་ན། ཨེ་ནི་ད་དཔེ་ཆ་འདི་ཨེ་ནི་ད་ཅིག་དཔེར་ཆ་བཞག་ན། ཨེ་ནི་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས། ད་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཟེར་ནས་མི་འདུག་ད་ག་ད་ཐེག་ཆེན་གྱི་ད་དར་སའི་ལུང་པའི་མི་གཅིག་གིས་ང་ཚོ་ཐེག་པ་ཆེན་པོ་རེད་ཟེར་ཏེ་ཐེག་དམན་གྱི་ཆོས་དེ་ཡིན་དོར་བྱ་རེད་ཟེར་སོ་རོ། དཔེར་ན་ད་ང་ཚོ་ཡིན་ནི་པའི་ག་སོ་རེད། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་རེད། ཨ་ནི་མདོའི་ཉམས་ལེན་དེ་མདོ་ཕྱོགས་དེ་ཡིན་མི་དགོས་རེད་ཟེར་སོ་རོ། ད་ག་ནང་བཞིན་གྱི་ཅིག་རྒྱུད་སྡེ་གོང་མ་གོང་མའི་ལམ་ཉམས་ལེན་བྱེད་མཁན་ཞིག་དང་རྒྱུད་སྡེ་གོང་མ་གོང་མ་ལ་མོས་པ་ཡོད་མཁན་ཞིག་གིས་རྒྱུད་སྡེ་གོང་མ་གོང་མ་ཡིན་དེ་དམན་པ་རེད་དོར་བྱ་རེད་ཟེར་བཤད་དེ། འོ་དེ་འདྲ་དེ་ལ་ཆོས་སྤོང་ཟེར་གྱི་ཡོད་རེད། དེ་རིགས་འགྲེ་བཏང་བྱས། འཛམ་བུ་གླིང་འདི་སྒང་ལ་དཔེར་ན་དེ་རིང་ཁ་སང་ཆ་བཞག་ན་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཆོས་ལུགས་དེ་གི་ད་གཙོ་ཆེ་ད་ཆོས་ལུགས་གཙོ་ཆེ་ལྟ་གྲུབ་ཡོད་མཁན་གྱི་ཆོས་ལུགས་དེ་གི་ང་ཚོ་ད་བློ་གཟུར་ནས་བལྟས་པ་ཡིན་ན་མི་མང་པོ་ཅིག་ལ་ཕན་ཐོགས་ཡོད་བསྡད་པ་ད་གསལ་པོ་རེད། འདས་པའི་དུས་རབས་མང་པོའི་རིང་ལ་ཡ་ད་མི་མང་པོ་ལ་ཕན་ཐོགས་བྱུང་ཡོད་རེད། ད་ལྟ་ཡིན་ནའི་ཕན་ཐོགས་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་གང་ལྟར་ཕན་པར་འགྱུར་བ་རེད། ཆོས་ལུགས་མིང་གི་ཐོག་ནས་རྙོག་དྲ་བཟོ་ཡ་སྔ་མོ་བྱུང་ཡོད་རེད། ད་ལྟ་བྱུང་ཡོད་རེད། ཡོང་གི་ཡོད་རེད། མ་འོངས་པ་ལ་ཡིན་ནའི་ཁོ་ཡོང་སྲིད་པ་དེ་རེད། རེད་དེ་ཡིན་ནའི་ད་ཕྱོགས་ཡོངས་ནས་འདུག་སེ་ཡང་ཅིག་བསྐྱར་བ་ཡིན་ན་ཕལ་ཆེར་ཆོས་ལུགས་དེ་དེ་གི་མི་ལ་ཡ་ཕན་ཐོགས་སྒྲུབ་ཡ་ཕལ་ཆེར་ཤུགས་ཆེ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ལ་ཡ་ཕན་ཐོགས་མཁན་ཅིག་ཡིན་པ་ཡིན་དུས་དེ་ལ་ཡ་དེའི་ལྟ་བ། ཅིག་ག་སོགས་རེད། བོད་སྐད་ཚད་མ་དང་ལྡན་པ་ཡིན་རུང་མིན་རུང་། གང་ལྟར་བསླབ་བྱ་འདི་མི་ལ་ཡ་ཕན་གྱི་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོས་གུས་ཞབས་བྱེད་དགོས་རེད་འདུག་བ། ད་བོད་སྐད་གུས་ཞབས་བྱེད་ཡ་དང་དེ་ལ་ཡང་དད་པ་བྱེད་ཡ་གཉིས་པོ་དེ་ཁག་ཁག་ཡིན་པའི་བཟོ་ཞིག་འདུག་བ། གུས་ཞབས་བྱེད་ཡ་ཡོང་དགོས་རེད་བ། དེ་མི་ལ་ཕན་ཐོགས་ཡོད་འདུག་བ། དེ་ཡི་ཐོག་ནས་གུས་ཞབས་བྱས། ད་ཡང་དེ་ནས་བཤད་བྱ་བའི་ཡང་ཅིག་ག་སོགས་རེད། མི་གཞུང་གི་འགྲོ་སྟངས་དེ་ཡང་སོ་སོས་པའི་དད་པ་བྱས་མོས་པ་བྱས་ཟེར་གནས་ཚུལ་ཁག་ཁག་རེད་ཤག་དཔེར་ན་ད་ངས་ངོ་ཤེས་པ་དེ་འདྲའི་ཡེ་ཤུའི་ཆོས་པ་རྣམ་དག་རེད། དེ་འདྲའི་ངོ་ཤེས་པ་དེ་འདྲ་ཡོད། དེ་འདྲའི་གི་ཨ་ནི་སངས་རྒྱས་ཀྱི་ད་ཆོས་ལ་ཡ་དོ་སྣང་བྱས་དགའ་པོ་བྱས། ཨ་ནི་སློབ་སྦྱོང་བྱས། ཉམས་ལེན་བྱེད་མཁན་དེ་འདྲ་ཡོང་གི་འདུག་བྱས་ནས་འོ་ད་ཅིག་དཔེར་ན་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་སེམས་རྩེ་གཅིག་པའི་འཇོག་སྒོམ་ཏིང་ངེ་འཛིན་སྒྲུབ་ཡ་ཟེར་ཡ་འདྲ་བོ། ཅིག་ད་ག་ནང་བཞིན་གྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་དེ་འདྲས་ཀྱི་ད་ཉམས་ལེན་སྐོར་གསུངས་བཞག་པ་དེ་ཚོ་གྲས་དེ་ཉམས་ལེན་བྱས་ན་ཐུན་མོང་བ་རེད། ཟེར་ཡག་པོ་འདུག་ག་དེ་ཡིན་དུས་འགྲིག་གི་འདུག་ཟེར་ནས་ཡག་པོ་ཞེ་དྲག་རེད་ཟེར་འདུག་བཤད་བསྡད་ཡོད། ད་རིགས་ཁ་ཤས་ཀྱིས་ཡེ་ཤུའི་ཆོས་པ་དེ་འདྲ་ཁ་ཤས་ཀྱིས་སྟོང་ཉིད་སྟོང་པ་ཉིད་ཀྱི་ལྟ་བ་ལ་ཡང་དོ་སྣང་རུ་བྱེད་བསྡད་ཀྱི། ངས་རྩེད་མོ་རྩེ་བྱས་སྟོང་ཉིད་ལྟ་བ་ཟེར་དེ་སངས་རྒྱས་པའི་དེ་རེད་ཟེར་ད་ག་སོག་རེད། སངས་རྒྱས་པའི་ད་ཡང་སྐོར་དམིགས་བསལ་ཆགས་བསྡད་ཀྱི་ཡོད་རེད། དེ་ཡེ་ཤུའི་ཆོས་པ་ཚོ་དེ་ག་སོག་རེད་ཟེར་འབྲེལ་བ་ཞེ་དྲག་ཡོད་མ་རེད། དེ་འདྲ་ཟེར་བསྡད་ཀྱི་ཡོད། ག་རེ་ཟེར་ལབ་ན། ད་ཨེ་ནི། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་བཤད་དགོས་བྱུང་ན། ཨེ་ནི། བདེན་པ། ཨེ་ནི་གཅིག་པུ། བདེན་པ་དང་གཅིག་པུ་ཡིན་པའི་ད་བདེན་པ་དང་གཅིག་པུ་དང་རྟག་པ་ཡིན་པའི་འགྱུར་བ་མེད་པའི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་བླངས་ཞེ་དྲག་ཁག་པོ་རེད་ཨེ་ནི། ས་དེ་འདྲ་བྱས་པ་ཡིན་ན་ཨེ་ནི་ཚུར་ཕྱོགས་དེ་ཡེ་ཤུའི་ཆོས་ལ་དད་པ་བྱས། ནང་པའི་ཆོས་ལ་དད་པ་བྱས་པ་ཡིན་ན། ཨེ་ནི་འཇིག་རྟེན་བཀོད་པ་པོའི་འདོད། འཇིག་རྟེན་བཀོད་པ་པོ་མེད་པ་ཅིག་འདོད་དགོས་བྱུང་ན་དེ་ཁག་པོ་ཆགས་འདུག་ད། ས་དེ་འདྲ་ཡིན་དུས་ཁོ་གུས་ཞབས་བྱས། རེད་པ། དད་པ་དེ་ཏོག་ཙམ་རྙོག་དྲ་རེད་ཤག་སོ་ད་དཔེར་ན་ནང་པ་གཅིག་གིས་ཡང་སོ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་ལ་ཡང་སོ་སོ་མོས་པ་ཡོད་པ་བྱས་བྱས། དེ་དད་པ་བྱེད་མཁན་ཞིག་པ་ཡིན་ན། ཨེ་ནི་འཇིག་རྟེན་བཀོད་པ་པོ་ལ་ཡང་དད་པ་བྱས་པ་ཞིག་ཁག་པོ་རེད། ཡིན་ནའི་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དང་འབྲེལ་བའི་ཆོས་བརྒྱུད་དེ་ལ་གུས་པ་བྱས་འོས་པ་རེད། མི་ལ་ཕན་གྱི་འདུག་ག་ཨ་ནི་ཆོས་ལུགས་མང་པོ་ཡོད་པའི་ནང་ལ་ཡང་ཨ་ནི་ཆོས་ལུགས་ག་རེ་ཡག་གི་རེད་ཟེར་ལབ་པ་ཡིན་ན་བཤད་ཡ་ཞེ་དྲག་ཁག་པོ་རེད་ཤག་ཆོས་ལུགས་ཟབ་ལོས་ཡོད་རེད་ཟེར་ལབ་པ་ཡིན་ན་ཕལ་ཆེར་ཟབ་ལོས་ཡོད་རེད་ཟེར་ལབ་ཐུབ་ཀྱི་རེད། ཡག་ཉེས་ལབ་དགོས་བྱུང་ན་མི་སོ་སོ་སོ་ལ་ཡང་ཕན་ཐོགས་ཆེ་ཆུང་བསམ་བློ་གཏང་རྒྱུ་རེད་བ། ས་ཁག་པོ་རེད་ཤག་དཔེར་ན་ལྟ་བ་རྒྱ་ཆེན་པོ་ཞིག་དང་དཔེར་ན་ཟབ་པོ་ཅིག་ཡོད་པ་ཡིན་ན་ཡང་ཟབ་ཤོས་ཅིག་ཡིན་པ་ཡིན་ན་ཡང་མི་བྱེ་བྲག་པ་ཅིག་ལ་མ་རན་པ་ཡོང་གི་རེད་བ། དཔེར་ན་ནང་པ་ནང་ཚགས་ནང་ལོགས་ལ་བཅོམ་ལྡན་འདས་ཀྱི་མཐར་ཐུག་གི་དགོངས་པ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བའི་སྟོང་པ་ཉིད་དེ་ཟབ་ཤོས་ཆགས་བསྡད་ཡོད་རེད་དེ། ནང་པ་མང་པོ་ཅིག་གི་བློ་ལ་རན་མི་འདུག་བ། ས་མ་རན་པ་དེ་བཅོམ་ལྡན་འདས་ཀྱིས་ཨུ་ཚུགས་སྐྱོན་གྱི་མི་འདུག་བ། སོ་སོ་ཁམས་དང་འཚམས་པ་ཞིག་གསུངས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། ད་ཟབ། ག་སོགས་རེད་པ་གི། ཟབ་ལོས་ཀྱི་ཆ་ནས་བཤད་པ་ཡིན་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ད་ཟབ་ཤོས་ཆགས། ད་དེ་ཡག་ཤོས་རེད་པས་ཟེར་དགོས་བྱུང་ན། ད་བཤད་ཁག་པོ་མི་བསམ་གི། ད་བི་ག་རན་པ་ཅིག་དགོས་ཡ་ཅིག་དཔེར་ན་སྨན་ལ་ཆ་བཞག་པ་ཡིན་ན་སྨན་ཅིག་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། དཔེར་ན་སྨན་ཅིག་ཆ་བཞག་པ་ཡིན་ན། སྨན་འདི་སྨན་རིན་གོང་ཆེ་ལོས་ཟེར་ཡ་རུ་བཤད་པ་ཡིན་ན་རིན་གོང་ཆེ་ལོས་ཡོད་རེད། སྨན་འདི་རིན་གོང་ཆེ་ཤོས་རེད། སྨན་འདི་གོང་ཆུང་ཆུང་རེད་ལབ་ཐུབ་ཀྱི་རེད་བ། ད་སྨན་ག་གི་ཟབ་ཀྱི་རེད་ལབ་ན། ཡག་ཤོས་ག་གི་རེད་ལབ་ན། ད་ནད་པ་སོ་སོ་ལ་ལྟ་རྒྱུ་རེད་མ་གཏོགས། རིན་གོང་ཆེ་ཤོས་འདི་གི་སྨན་ཡག་ཤོས་རེད་ཟེར་ནས་མི་ཚང་མ་ལོག་འདི་ཟས་པ་ཡིན་ན། ནད་པ་ཚང་མས་ཟས་པ་ཡིན་ན་ནད་པ་ཁ་ཤས་ལ་གནོད་ཀྱི་རེད་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཡག་ལོས་ཟེར་ལབ་དགོས་བྱུང་ན་མི་བྱེ་བྲག་པ་སོ་སོ་སོ་ལ་ཡ་རན་པ་ཅིག་དགོས་རེད་བ་ད། བྱས་ཙང་ཀ་མི་ནད་པ་གཅིག་ལ་སྨན་རིན་གོང་ཆེན་པོ་འདི་གིས་ཕན་ཡ་མེད་བསྡད་པ། རིན་གོང་ཆུང་ཆུང་ཅིག་གིས་ཕན་ཡ་ཡོད་བསྡད་པ་ཅིག་ཡོང་གི་རེད་བ། བྱས་ཙང་དེའི་སྐབས་ལ་མི་དེ་ལ་མི་བྱེ་བྲག་པའི་གནས་ཚུལ་དེའི་འོག་ལ་སྨན་རིན་གོང་ཆུང་ཤོས་དེ་ཡག་ཤོས་ཆགས་བསྡད་པ། ཁོ་ཕན་ཤོས་ཆགས་བསྡད་པ། འདི་ནང་བཞིན་མེད་འགྲོ་བསམ་དྲན་གི། མིའི་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཡིན་དུས་ཙང་ནས་ཡག་ཉེས་བཤད་དགོས་བྱུང་ན་ཕན་མ་ཕན་སྐད་ཆ་རེད། ཕན་མ་ཕན་སྐད་ཆ་བཤད་དགོས་བྱུང་ན། ཨེ་ནི། ཁོ་ར་བྱེ་བྲག་པ་གང་ཟག་བྱེ་བྲག་པ་ཅིག་གི་ཁམས་དང་མོས་པ་དང་ག་རེ་རན་པ་ཡོད་ནའི་དེ་ཁོའི་ངོ་ལ་དེ་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་མེད་འགྲོ་བསམ་དྲན་གི། དཔེར་ན་ཡང་ན་དེ་འདྲ་བཤད་མེད་འགྲོ། ཨེ་ནི། ཡག་ཉེས་ལབ་པ་ཡིན་ན། ཡག་ཉེས་ག་རེ་ངོས་ནས་བཤད་ཀྱི་ཡོད་པ། ཡག་ཉེས། ཨེ་ནི། དཔེར་ན་ད་ཅིག་ཟབ་ལོས་ཀྱི་ཆ་ནས། རྒྱ་ཆེ་ཆུང་དང་ཟབ་ལོས་དེ་འདྲ་གི་ཆ་ནས་དཔེར་ན་ཡག་ཉེས་བཤད་པ་ཡིན་ན། ད་ནང་པ་ཡག་གི་རེད་ཟེར་ལབ་ཐུབ་ཀྱི་རེད་བ། ད་ཡང་ཡག་ཉེས་ཀྱི་བསམ་ད་ཆོས་སྐད་བཤད་ཙ་ནས་ཡག་ཉེས་ཟེར་ཡ་དེ་ཕན་མ་ཕན་སྒང་ནས་བསམ་བློ་བཏང་དགོས་རེད་བ་གཙོ་བོ་དེ། ས་དེ་འདྲ་ཡིན་དུས་ཕན་མ་ཕན་སྒང་ནས་བསམ་བློ་བཏང་པ་ཡིན་ན། ད་ཆོས་ཡག་ནང་པ་ཡག་གི་རེད་ཟེར་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་སོ་སོ་སོ་ཁམས་དང་བསྟུན་ནས། ཐག་བཅད་ཁམས་དང་བསྟུན་ནས་ཡག་ཉེས་བཤད་ཡ་མ་གཏོགས་སྤྱི་ཡོངས་ནས་ནང་པའི་ཆོས་ཡག་གི་རེད་ལབ་ཡ་ཁག་པོ་རེད། བྱས་ཙང་ཀ་ད་འདི་ཅི་འདྲ། ད་དེ་ནས་ག་ཚོད་རེད་པ། ད་ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་ཞིང་ཇི་ལྟར་བྱ་བ་ཟེར་ཏེ། ད་དེ་ལ་ཡང་ཆོས་ཉན་པའི་ཚུལ་བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ། ད་ཐོག་མར་ཉན་པའི་ཚུལ་ཟེར་དེ་ལ་ཨ་ནི་ཆོས་ཐོས་པའི་ཕན་ཡོན་བསམ་པ། དེ་ད་གཅིག་ནས་ད་སློབ་སྦྱོང་བྱེད་ཡག་གང་དང་གང་ཡིན་ན་ཡང་སློབ་སྦྱོང་བྱས་པའི་ཅིག་ད་ཕན་ཡོན་ཅིག་དགོས་པ། ཨ་ནི་དེའི་ད་འབྲས་བུ་ཅིག་དེ་ཚོའི་གྲས་དེ་ད་བསམ་བློ་བཏང་པ་ཡིན་ན་ཨ་ནི་སློབ་སྦྱོང་དེ་དང་དེ་ལ་ཡ་ཁོ་བྱེད་འདོད་ཤུགས་ཆེན་པོ་སླེབས་ཀྱི་རེད་པ། འོ་ད་དེ་ནང་བཞིན་བྱས་ནས་ད་ཆོས་ཐོས་པའི་ཕན་ཡོན་བསམ་ན་ཨ་ནི་ཆོས་ཐོས་ང་ཚོ་ད་ཐོས་པ་བྱེད་ཡ་ལ་ཡ་སྤྲོ་སྣང་སླེབས་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་ཐོག་མར་ཐོས་པའི་ཕན་ཡོན་གསུངས་པ་རེད། ད་དེ་ཐོས་པའི་ཚོམས་ལས་དེ་གསུངས་འདུག་ག། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤང་། ཐོས་པས་མྱ་ངན་འདས་པ་ཐོབ་གསུངས་བསྡད་ཡག་གི་ཚིག་འདི་ནམ་རྒྱུན་ཡང་དེ་འདྲ་ཞིག་བྲིས་ཀྱི་འདུག་ག། འོ་ད་འདི་མི་ཤེས་ད་ག་འདུག། འོ་དེ་ཐོས་པས་བླང་དོར་གྱི་གནས་ཤེས་ཀྱི་རེད། ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར་ཡ་དེ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་སྟོན་པའི་ཨ་ནི་གཞུང་ཐོས་ནས་ཨ་ནི་སྡིག་པ་ལས་ལྡོག་གི་རེད། ད་ཐོས་པས་དོན་མ་ཡིན་པ་སྤང་ཟེར་ཡ་དེ་ཨ་ནི་ཏིང་ངེ་འཛིན་བརྗོད་བྱར་བྱས་པའི་ཨ་ནི་མདོ་སྡེའི་སྡེ་སྣོད་ཐོས་པ་ལ་བརྟེན་ནས་ཨ་ནི་བྱིང་རྒོད་ཀྱི་བོད་ཀྱི་ད་ག་ཚོད་སྐྱོན་གྱིས་མ་གོས་པའི་ཨ་ནི་ཏིང་ངེ་འཛིན་ཨ་ནི་གྲུབ་ཐུབ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐབས་ཀྱི་དམིགས་པ་ལས་གཞན་པའི་དོན་གཞན་ལ་ཕར་ད་བློ་ཕར་ཡེངས་འགྲོ་ཡག་དེ་འདྲ་དེ་ཨ་ནི་སྤོང་གི་རེད། ཐོས་པས་མྱ་ངན་འདས་པ་ཐོབ་ཟེར་ཡ་དེ་ཤེས་རབ་ཀྱི་བསླབ་པ་བརྗོད་བྱར་བྱས་པའི་མངོན་པའི་སྡེ་སྣོད་ཐོས་པ་ལ་བརྟེན་ནས་ཨ་ནི་བདག་མེད་པའི་དོན་ཁོང་དུ་ཆུད་ནས་ཨ་ནི་དེའི་དོན་རྩེ་གཅིག་ཏུ་བསྒོམ་པ་ལ་བརྟེན་ནས་བདག་ཏུ་འཛིན་པ་སྤངས་ཏེ་མྱང་འདས་ཐོབ་ཀྱི་རེད་ཟེར་ནས་གསུངས་ཡིན་པ་རེད། ད་འདི་གཤམ་དེ་སྐྱེས་རབས་ཀྱི་ཨ་ནི་ཐོས་པ་བྱས་ན་དེ་ནི་ག་ཚོད་རེད་བོད་སྐད་མི་ཤེས་པའི་རྨོངས་པ་དེ་སེལ་གྱི་རེད། ཨ་ནི་ད་འདི་གཤམ་དེ་མ་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་སྦྱིན་ནོར་གྱི་མཆོག། ནོར་གྱི་མཆོག་དེ་ཆགས་བསྡད་ཡོད་རེད། སོ་སོ་ཤེས་ཡོན་ཟེར་ཡ་དེ་ནོར་གྱི་མཆོག། ཕྱི་ལོགས་ནས་རྐུན་མ་ཇག་པས་འཁྱེར་ཡ་མེད་བསྡད་པ། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ། ད་སྐབས་འདིར་བདག་མེད་རྟོགས་པའི་ད་ཤེས་རབ་སྟོན་པའི་ད་གང་ལྟར་བསླབ་པ་གསུམ་སྟོན་པའི་ཨེ་ནི་གཞུང་ཐོས་བསམ་བྱས་ཡོང་དུས་ཙང་ནས་མཐར་ཐུག་ཨེ་ནི་ཀུན་ཏུ་རྨོངས་པ་གཏི་མུག་ཨེ་ནི་གཏི་མུག་གི་དགྲ་འཇོམས་པར་བྱེད་པའི་མཚོན་ཆའི་མཆོག་རེད། མདོར་ན་རང་རྒྱུད་ཀྱི་ད་སེམས་དཀྲུག་མཁན་གྱི་ཉོན་མོངས་སེལ་ཐབས་ཀྱི་ཉོན་མོངས་སེལ་ཐབས་སྟོན་པའི་ཆོས་ཐོས་ཡོང་དུས་ཙང་ནས་ཨ་ནི་ཉོན་མོངས་པའི་དགྲ་དེ་འཇོམས་ཐུབ་ཀྱི་ཡོད་རེད། དེ་འདྲ་དེ་འདྲ་ཡིན་དུས་ཉོན་མོངས་པའི་དགྲ་འཇོམས་བྱེད་ཀྱི་མཚོན་ཆ་མཆོག་འདྲ་པོ་རེད་གསུངས་འདུག་ཨ་ནི་ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག། ཨ་ནི་བྱང་ཆུབ་སེམས་དཔའི་ད་གཙོ་བོ་ཕལ་ཆེར་བྱང་ཆུབ་སེམས་དཔའི་བསླབ་བྱའི་ནང་ལོགས་ལ་ཡ་ཨ་ནི་གཞན་ཕན་སྒྲུབ་ཡག་གི་ཕྱིན་དྲུག་གི་ད་ཉམས་ལེན་ལས་ཕྱིན་དྲུག་དང་བསྡུ་བཞི་དང་ཅིག་དེ་འདྲས་ཀྱི་ཐོག་ནས་ད་གཞན་ཕན་སྒྲུབ་ཐབས་ཞེ་པོ་ཅིག་སྟོན་ཡོང་ཡིན་དུས་ཙང་ནས་ཨ་ནི་ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག། དཔེར་ན་བྱང་ས་ལྟ་བུའི་ནང་ལོགས་ལ་ཡ་ཞེ་པོ་ཅིག་ཞིབ་ཚགས་པོ་འདུག་བ། བྱང་ཆུབ་སེམས་དཔའ་ཚོས་ཉིན་རེ་ཉིན་རེ་ཉམས་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་ཚོའི་གྲས་དེ་འོ་ད་དེ་ཚོའི་གྲས་དེ་དངོས་གནས་རང་ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་དངོས་གནས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། ཨ་ནི་རང་ལ་ཤེས་བྱ་ཡོན་ཏན་ཡོད་བསྡད་པ་དེ་སོ་སོའི་མི་ཚེ་སྐྱིད་སྡུག་དར་རྒུད་ག་འདྲ་བྱུང་ན་ཡང་འགྱུར་བ་མེད་བསྡད་པ་ཅིག་ཡིན་དུས་ཙང་ནས་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། ཨ་ནི་ཕྱིའི་ད་ཡོ་བྱད་དང་དངོས་པོ་དང་དེ་ཚོའི་གྲས་དེ་སྐབས་རེ་ཡང་ག་སོགས་རེ་བོད་སྐད་འགལ་རྐྱེན་དུ་འགྲོ་ཡ་ཡོང་གི་རེད། དཔེར་ན་རྒྱུ་ཡོད་མཁན་དེ་འདྲ་ལ་རྐུན་མ་བཏང་ཡོང་གི་རེད། རྒྱུ་ཡོད་མཁན་དེ་འདྲ་ག་རེ་དཔེར་ན་ག་སོགས་རེད། དུས་མ་ཡིན་པ་ཤི་ཡག་གི་ཉེན་ཁ་ཡོད་རེད། ས་ད་དེ་དེ་འདྲ་རེད་མི་འདུག་བ། ནང་གི་ཤེས་བྱ་ཡོན་ཏན་ཟེར་ཡ་དེ་ཁོ་ག་དུས་ཡིན་ནའི་ཁོ་དེ་འདྲས་ཀྱི་མགོ་ལོག་བཙལ་ཡག་གི་མི་འདུག་བ། དེ་འདྲ་ཡིན་དུས་གནོད་པ་མེད་མྱ་ངན་ནད་ཀྱིས་མེད། ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག། གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཨ་ནི་སྙན་གྲགས་དང་ཅེས་སོ་སོའི་ད་མི་ཚེ་བའི་སྐྱིད་པོ་ཡོང་ཡག་ཅེས་ད་ག་ནང་བཞིན་གྱི་བོད་ཀྱི་ག་ཤོག་རེ་བོད་ཀྱི་མཐུན་རྐྱེན་གང་དང་གང་ཡིན་ན་ཡང་ཨ་ནི་བདེ་བླག་ཏུ་བའི་འགྲུབ་ཡོང་གི་རེད་ཟེར་ནས་གསུངས་བཞག། ཡ་རབས་དང་འཕྲད་ན་ཨ་ནི་ཅེས་ག་ཤོག་རེ་བོད་ཀྱི་དོན་དག་ཡོད་བསྡད་པའི་དོན་ཡོད་པའི་ཨ་ནི་བགྲོ་གླེང་ཟེར་ནས་མི་འདུག་པའི་གཏམ་སྨྲ་བརྗོད་བྱས་ཡོད་བསྡད་པ། དེ་དག་ལ་བརྟེན་ནས་ཚོགས་ཀྱི་ནང་ལ་མཁས་པ་མགུ་བ་སྐྱེ་ཡ་ཡོང་གི་རེད་གསུངས་བཞག། ད་དེ་ནས་ད་སངས་རྒྱས་པའི་ཆོས་ཐོས་པའི་དགོས་དོན་འདི་ཨ་ནི་ཉོན་མོངས་དུག་གསུམ་སྤང་ཡག་ཅིག་དང་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་ནས་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡག་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཐོས་པའི་རྗེས་སུ་ངེས་པར་དུ་ཨ་ནི་ གང་ཐོས་པ་དེ་ཡིན་ཏེ། སོ་སོའི་ནུས་པ་དང་བསྟུན་ནས་ལག་ལེན་བཀལ་ནས་ཉམས་ལེན་བྱས་ནས་མཐར་ཐུག་ཨ་ནི་སྐྱེ་བའི་རྫོང་ལས་ཐར་བའི་ཨ་ནི་ངེས་ལེགས་ཀྱི་གོ་འཕང་སྒྲུབ་དགོས་ཀྱི་རེད་གསུངས་ཡིན་པ་རེད། ཆོས་དང་ཆོས་སྨྲ་བ་ལ་གུས་པ་བསྐྱེད་པ། ཆོས་ཉན་པའི་ཁ་ཐུག་ལ་ཡ། ག་སོགས་རེད་པ་གི། ང་རྒྱལ་རོ། དེ་འདྲ་མེད་པ་བྱས་བྱས། ཨ་ནི་གུས་པའི་སེམས་ཀྱིས་ཉན་དགོས་པ་རེད་གསུངས་ཤག 那于是呢，又说到了与法师发起承事的意思，也就是说，那对于这个听讲法者，我们应该尊敬他，不应该持有慢心而来去听法。 ད་ཆོས་ཉན་པའི་ཚུལ་དངོས་ལ་སྣོད་ཀྱི་སྐྱོན་གསུམ་སྤང་བ་དང་། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་བ་དང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ། ད་དེ་ལ་ཡང་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ་སྣོད་ཁ་སྦུབ་པ་ལྟ་བུ། ཨ་ནི་སྣོད་ཞབས་རྡོལ་བ་ལྟ་བུ། དེ་ནས་ནི་ཁ་སོགས་སྣོད་མི་གཙང་བ། དྲི་མ་ཅན་དེ་འདྲ་གི་སྐྱོན་གསུམ་བཤད་པ་རེད། ད་ག་ད་ཆོས་ཉན་པའི་ཁ་ཐུག་ལ་ཡ། ཨ་ནི་ལུས་ཆོས་གྲལ་བསྡད་དེ་ཡོད་རེད་ཅིག་སེམས་གཞན་དུ་གཡེངས་བྱས་བསྡད་པ་ཡིན་ན་སྣོད་ཁ་སྦུབ་པ་ནང་བཞིན་ཆགས་བྱས། ཁོ་ག་ད་ཨ་མཆོག་ནང་ནས་མར་བྱས་ད་ཆོས་ཁོ་ད་ཆོས་ཀྱི་ཚིག་དོན་བསམ་བློ་མ་བཏང་ན་ཁོ་སྣོད་ཁ་སྦུབ་པ་ནང་བཞིན་ཆགས་པ་རེད། ཡང་ཅིག་བུ་གའི་བསམ་བློ་བཏང་ནས་ཨ་མཆོག་ཉན་པ་ཡིན་ན་ཡང་ཡང་ཕར་རྗེས་སུ་ཕྱིན་པ་ཡིན་ན་ཨ་ནི་སྣོད་ཞབས་རྡོལ་བ་ནང་བཞིན་རེད། ཁོ་སྣོད་ནང་སེམས་ནང་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དྲན་པས་བཟུང་ཡ། ཁྱེད་རང་ཚོ་དེ་ད་ཅིག་ཟིན་བྲིས་རྒྱག་མཁན་འདྲ་བོ་དོ་སྣང་ཤ་བྱེད་ཀྱི་འདུག་བ། ད་དེ་འགྲིག་པ་རེད། ད་དེ་ནས་ཨ་ནི་དེ་ད་ག་སོགས་རེད་པ་གི་ཨ་མཆོག་གོ་སེམས་ཀྱི་ནང་ལ་མ་བརྗེད་པ་བཟུང་ནས་བསྡད་ཡོད་པ་ཡིན་ན་ཡང་བེད་སྤྱོད་བྱེད་ཡ་གོ་ཡང་ཅིག་ཚེ་འདིའི་ལྟོ་གོས་ཀྱི་དོན་དག་སོ་སོའི་གཏམ་སྙན་གྲགས་ཀྱི་དོན་དག་ཅིག་དེ་འདྲའི་སྒང་ཕྱིན་པ་ཡིན་ན་ཡང་ཁོ་ཕན་མ་ཐོགས་པ་རེད། ཁོ་ཆོས་ཆོས་སུ་འགྲོ་གི་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་ནི་དེ་འདྲ་བྱས་པ་ཡིན་ན་སྣོད་དྲི་མ་ཅན་ཟེར་ཆགས་པ་རེད། ད་དེ་འདྲ་ཡིན་དུས་དེ་འདྲ་མ་སོང་བ་ད་གིན་ལབ་པ་ནང་བཞིན་གྱི་ཉོན་མོངས་སེལ་ཡག་གི་དོན་དག་དང་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་ཡག་གི་དོན་དག་ཁོ་རའི་ཆེད་དུ་དམིགས་ནས་ད་ཉན་དགོས་ཡག་གསུངས་པ་རེད། ད་དེ་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་བསྡད་ཡ་དེ། ད་རྩ་བ་སངས་རྒྱས་པའི་ཆོས་འདི་ཨ་ནི་ཉོན་མོངས་ལ་གཉེན་པོ་བསྟེན་ནས་ཉོན་མོངས་དང་འཐབ་ཡག་ཅིག་ཡིན་པ་རེད། ཉོན་མོངས་དང་འཐབ་ཡག་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་རེ་ཟེར་ན་སངས་རྒྱས་ཀྱི་ཆོས་དཀོན་མཆོག་ཟེར་ན་ཟེར་བསྡད་ཡ་དེ་ཡི་གེ་ཞི་བ་འདོད་ཆགས་དང་བྲལ་བའི་ཆོས་དཀོན་མཆོག་ཟེར་ཟེར་བསྡད་ཡ་དེ། ད་གང་ལྟར་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ད་དེ་ལ་ཡང་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ཆོས་ག་སོགས་རེད་བོད་ཀྱི་ཆོས་ཉན་བཤད་གནད་དུ་སོང་བ་ལ་ཨ་ནི་རང་ཉིད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཡོད་བསྡད་པ་ད་འདི་ཤེས་དགོས་འདུག་བ། ཨ་ནི་ཉོན་མོངས་དུག་གསུམ་གྱི་ནད་ཀྱིས་བཏབ་པའི་ཨ་ནི་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་དེ་འདྲ་ཡིན་པ་རེད། ད་ཆོས་སྨྲ་བ་ལ་སྨན་པའི་འདུ་ཤེས་བྱས་ནས། ཨ་ནི་ག་ཞོར་བུ་གའི་ཉོན་མོངས་དུག་གསུམ་གྱི་ད་གཉེན་པོ་ག་འདྲ་བསྟེན་དགོས་ཀྱི་ཡོད་པ་དེ་འདྲ་འདྲ་བཤད་མཁན་གྱི་བླ་མ་དེ་ཨ་ནི་སྨན་པའི་འདུ་ཤེས་ཡིན་པ་རེད། ཆོས་སྨྲ་བ་ལ་སྨན་པ་ལྟ་བུའི་འདུ་ཤེས་བྱས། ད་རྗེས་སུ་བསྟན་པ་ལ་སྨན་གྱི་འདུ་ཤེས། རྗེས་སུ་བསྟན་པ་ལ་ཡ། ད་དེ་བླ་མ་མཚན་ལྡན་གཅིག་རེད་བ། ད་བླ་མ་མཚན་ལྡན་གཅིག་གིས་ཉོན་མོངས་དུག་གསུམ་གྱི་གཉེན་པོ་བསྟེན་སྟངས་བཤད་མཁན་གྱི་ད་བླ་མ་དེ་ལ་སྨན་པའི་འདུ་ཤེས་བཞག་ད་དེས་བསྟན་པའི་ཆོས་དེ་ལ་སྨན་གྱི་འདུ་ཤེས་བཞག་ད་ནན་ཏན་དུ་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས། ད་ན་ཚ་དྲག་པ་ལ་སྨན་ཟ་དགོས་ཀྱི་ཡོད་རེད་མ་གཏོགས། སྨན་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཡང་ན་སྨན་གྱི་འགྲོ་སྟངས་ཤེས་པ་ཙམ་གྱིས་ཕན་གྱི་ཡོད། སྨན་ཟ་དགོས་ཀྱི་ཡོད་རེད། འོ་དཔེ་འདི་ནང་བཞིན་བྱས་ནས་ད་ཉོན་མོངས་དུག་གསུམ་གྱི་ནད་དྲག་པ་ལ་ཨེ་ནི་ཉོན་མོངས་དུག་གསུམ་སེལ་ཐབས་ཀྱི་ད་སྨན་འདི་ལག་ཏུ་བླངས་ཏེ། སེམས་ལ་ཡ་ད་སེམས་དང་སྦྱར་ནས་ཨེ་ནི་སེམས་འདི་བློ་ཆོས་སུ་སོང་བ་བྱེད་དགོས་ཡ་ད་དེ་ཡིན་པ་རེད། བློ་ཆོས་སུ་སོང་བ་ཅིག་ཐོག་ནས་ཨེ་ནི་ཉོན་མོངས་དུག་གསུམ་གྱི་གཉེན་པོ་འགྲོ་ཐུབ་ཡོད་རེད་པ། དེའི་ཤེས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ད་བཅོམ་ལྡན་འདས་རྗེས་སུ་དྲན། ད་ལྟ་ཁ་སང་དེར་བཀའ་མོལ་བྱུང་བ་ནང་བཞིན་རེད། ཅིག་ཉོན་མོངས་ཟེར་ཡ་དེ་ལ་ཡང་སྐྱོན་དུ་བལྟས་ནས་ཉོན་མོངས་དང་དུ་མི་ལེན་པ། ཉོན་མོངས་ཅིག་ཕ་ག་འཇོམས་ཐབས་བྱེད་མཁན་གྱི་དེ་འདྲའི་གི་མི་ཞིག་ཡིན་ཕྱིན་ཆད་ལ་ཨ་ནི་སངས་རྒྱས་ཀྱི་ཆོས་ད་ག་ད་བརླིང་ཤོས་ཡིན་བསྡད་པ་ཅིག་ད་དེ་མཐོང་ཡོང་དུས་ཙང་ནས་དེ་སྟོན་མཁན་གྱི་སྟོན་པ་ལ་ཡ་ཅིག་སྟོན་པ་འདྲ་འདྲ་ནང་ནས་མི་འདྲ་བ་ཡིན་པ། སྨྲ་བ་ཟླ་མེད་པའི་སྐྱེས་བུ་ཡིན་པ་ཅིག་གི་དད་པ་རང་ཤུགས་སྐྱེ་ཡོང་འདུག་བ། ད་དེ་ནས་ཆོས་ཀྱི་ཚུལ། ཆོས་ཀྱི་ཚུལ་ལ་རིང་དུ་གནས་ན་རིང་དུ་གནས་པའི་འདུ་ཤེས་ད། ད་སངས་རྒྱས་ཀྱི་བསྟན་པ་ག་སོགས་རང་གཞན་གྱི་རྒྱུད་ལ་ ཕར་རྒྱས་པ་ཡོང་བ་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཡ་དེ་འདྲ་ཞིག་རེད། ད་དེ་རྗེ་རིན་པོ་ཆེས་འདི་གསུངས་འདུག་བ། གཞན་ཡང་ཆོས་འཆད་པའམ་ཉན་པ་ན། རང་གི་རྒྱུད་ལོགས་སུ་བཞག་ཆོས་ལོགས་སུ་བཤད་པ་དེས་ཅིས་ཀྱང་གནད་དུ་མི་འགྲོ་བས། ཅི་བཤད་ཀྱང་གནད་དུ་མི་འགྲོ་བས། རང་གི་རྒྱུད་གཏན་ལ་དབབ་པའི་ཆེད་དུ་ཉན་པ་ཅིག་དགོས་སོ་ཞེས་ནས། དཔེར་ན། བྱད་བཞིན་གྱི་ནག་ནོག་ལ་སོགས་པའི་དྲི་མ་ཡོད་མེད་རྟོགས་པར་འདོད་པ་ན་མེ་ལོང་ལ་བརྟེན་ནས་ཤེས་པར་བྱས་ཏེ་དྲི་མ་སེལ་བ་ལྟར། རང་གི་སྤྱོད་པ་སྐྱོན་ཆགས་པ་རྣམས་ཆོས་ཉན་པ་ན་ཆོས་ཀྱི་མེ་ལོང་དུ་འཆར་ལ། དེའི་ཚེ་བདག་གི་རྒྱུད་འདི་ལྟ་བུར་སོང་ངོ་ཞེས་ཡིད་ལ་གདུང་བ་སྐྱེས་ཏེ། དེ་ནས་སྐྱོན་སེལ་ཞིང་ཡོན་ཏན་སྒྲུབ་པ་ལ་འཇུག་པའི་ཆོས་ཀྱི་རྗེས་སུ་སློབ་པ་ཅིག་དགོས་ཏེ་ཞེས་ནས། འོ་དེ་གལ་ཆེན་པོ་རེད། ད་སྤྱིར་བཏང་དཔེར་ན་ཐུན་མོང་གི་རིག་གནས་བཟོ་འདྲ་བསླབ་པ་ཡིན་ན་དེ་གནས་ཚུལ་ཁག་ཁག་རེད། དཔེར་ན་སྒྲ་རིག་པ་ཟེར་མཁན་བཟོ་འདྲ། ཅེས་ད་ནང་བཞིན་དཔེར་ན་རྒྱལ་རབས་བསླབ་པའི་བཟོ་འདྲ། དེ་འདྲ་བྱས་པ་ཡིན་ན་ད་ཡིན་པ་རེད་ཡིན་པ་རེད་བསམ་པ་ཞིག་མ་གཏོགས་གང་ཡང་མི་འདུག་བ། ད་ནང་དོན་རིག་པ་ཟེར་ལབ་ཡིན་དུས་ཙང་ནས་གང་ལྟར་སེམས་བཟོ་བཅོས་རྒྱག་ཡ་ཅིག་གི་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡིན་གཅིག་མིན་གཅིག་སོ་སོའི་ཤེས་རྒྱུད་དང་ཆོས་ཀྱི་མ་ད་བསླབ་བྱ་གཉིས་པོ་དེ་ཕར་འབྲེལ་ནས་འབྲེལ་བཞིན་པ་ཞིག་དགོས་ཀྱི་ཡོད་རེད། མ་གཏོགས་ཨེ་ནི་སེམས་རྒྱུད་འདུལ་ཐབས་ཀྱི་ཆོས་དེ་ཤེས་བྱའི་འདུ་ཤེས་བྱས་བྱས། ཤེས་བྱའི་རྣམ་གྲངས་རུ་འོང་ཡིན་པ་རེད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 ་ཟེར་ནས་ལབ་པ་ཡིན་ན་ད་དེ་སེམས་ལ་ཕན་གྱི་འདུག་བ། བྱས་ཙང་ད་དཔེ་ཆ་ག་འདྲ་ཞིག་བལྟས་པ་ཡིན་ནའི་སོ་སོའི་སེམས་དེ་དང་སྦྱར་གྱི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 ་བྱས་ནས་བསམ་བློ་བཏང་པ་ཡིན་ན། དཔེ་ཆ་ཤོག་ལྷེ་གཅིག་ཀློག་པ་ཡིན་ནའི་དེ་ཀློག་ཚར་དུས་སེམས་ནང་ལོགས་ལ་ཨ་ཙི་རེད་བསམ་པ་རོ། ཅིག་སེམས་ནང་ལོགས་ལ་ཏོག་ཅིག་ད་ཅིག་ཚོར་བ་ཡོད་བསྡད་པ་ཞིག་འདུག་བ། དེ་མེད་ན་ཨ་ནི་ཡིན་པ་རེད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 ་བསམ་པ་ཞིག་མ་གཏོགས། ཧ་ལམ་ཨ་ད་སོ་སོ་ཕར་ཞུ་དག་བཏང་མཁན་བཟོ་ཅིག་ཆགས་པ་ཡིན་ན་ཨ་ནི་ཡག་པོ་ཁྱོན་ནས་ཡོད་མ་རེད། དེ་འདྲའི་དེ་འདྲའི་གི་ལམ་ལ་ཤོར་ན་ཨ་ནི་ཆོས་ཁྲིད་ཟེར་ཤོར་ཡ་ཉེན་ཁ་ཡོད་རེད། ཆོས་རྒྱུས་ཡོད་དེ་ངས་སེམས་ལ་རྒྱུས་ནས་མ་ཕན་མཁན་ཅིག་ཨ་ནི་བླ་མ་གོང་མ་ཚོ་གསུང་རྒྱུ་གསུང་སྒྲོས་ལ་ཡ་ཨ་ནི། གྱོང་པོ་སྣུམ་གྱིས་ཐུལ་ཀྱང་ཟེར། དཔེར་ན་ཀོ་བ་གི་བཟོ་འདྲ་གྱོང་པོ་འདི་སྣུམ་གྱིས་བར་དུ་མཉེན་པོ་བཟོ་ཐུབ་པ་རེད། རེད་དེ་མར་ཀོག་མར་གྱིས་མ་ཐུལ་ཟེར། མར་ལོ་ཞེས་པའི་མར་ཀོག་དེ་ཁོ་མར་རྟག་པར་ཡོད་ཟེར། མར་ཀོག་དེ་མཉེན་པོ་ཟེར་ཆགས་པའི་འདྲ་འདུག་ཟེར། གྱོང་པོ་སྣུམ་གྱིས་ཐུལ་ཀྱང་མར་ཀོག་མར་གྱིས་མ་ཐུལ་ཟེར། ག་ས། ཅི་ཡོད་ད་ངས་དེ། ག་ད་སེམས་མ་ཐུལ་བ་དེ་ཨེ་ནི་ཆོས་ཀྱིས་ཐུལ་གྱི་རེད་དེ། ཆོས་འདྲེས་སུ་སོང་ན་ཨེ་ནི་ཆོས་ཀྱིས་ཐུལ་ཐུབ་ཀྱི་མ་རེད་ཟེར། ཨ་ད་དེ་རེད་ཤག་ཟེར་ཁོ། སེམས་རྒྱུད་དང་ཆོས་འདྲེས་མ་ཤེས་པ་ཆགས། དེ་འདྲའི་ཁོ་ལམ་ལ་ཤོར་བྱས་ཕྱིན་པ་ཡིན་ན་ཨེ་ནི་ག་ཚོད་སོང་ནས་ཨེ་ནི་ཁོ་ཅིག་ཆོས་རྒྱུས་བཟོ་འདྲ་ཅིག་ཆགས། ཁོ་སེམས་རྒྱུད་ལ་འཇོག་མ་ཤེས་དུས་སེམས་རྒྱུད་ཨ་ད་ང་རྒྱལ་ཆེ་རུ་ཕྱིན། ཕྲག་དོག་ཆེ་རུ་ཕྱིན། དཔེར་ན་ཡོང་གི་འདུག་བ། ང་ཚོ་དཔེར་ན་དཔེ་ཆ་ནང་དུ་ཡང་དགེ་བཤེས་གྲྭ་འདྲ་ཁ་ཤས་དཔེ་ཆ་ཡག་པོ་ཤེས་ཀྱི་ཡོད་རེད་དེ་ང་རྒྱལ་ཚ་པོ། ཕྲག་དོག་ཚ་པོ། རྒྱག་རེས་ཚ་པོ། ཡོང་གི་འདུག་ག་བྱས་ཙང་ག་དེ་ཁོ་བློ་ཆོས་སུ་མ་སོང་བ་རེད་པ། ཆོས་ཆོས་སུ་མ་སོང་བ་རེད་པ། ད་དེ་ཚོའི་གྲས་སྐྱོན་ཤོར་ས་དེ་ད་ཁོ་མ་དཔེ་ཆ་བལྟས་པའི་ཁ་ཐུག་ནས་ཅིག་ཁོ་སེམས་རྒྱུད་དེ་ཡག་པོ་ཅིག་འཇོག་མ་ཐུབ་པ་བྱས། དེ་འདྲའི་གི་ཡིན་ཁོ་འཐུས་ཤོར་འགྲོ་བསྡད་ཀྱི་ཡོད་རེད། དེ་གསུངས་བཞག་དེ་ཅི་རིམ་བྱེད། ད་དེ་ནས་ཆོས་བཤད་པའི་ཚུལ་བཤད་པ། ད་དེ་ལ་ཡ། ད་ཆོས་བཤད་མཁན་གྱི་མི་དེའི་ངོས་ནས་བསམ་པ་རྣམ་པར་དག་པའི་ཐོག་ནས་བཤད་དགོས་ཀྱི་རེད། བྱས་ནས་འོ་ད་དེ། ཆོས་སྟོན་པའི་ཀུན་སློང་དག་པ་ཤིན་ཏུ་གལ་ཆེ་ལ། དེ་ཡང་མང་ར་སྒོམ་པས་ཕལ་ཆེར་བཀའ་གདམས་པའི་དགེ་བཤེས་ཡིན་པ་རེད། ཁོ་བོས་ནི་མི་རྟག་པ་ཐུན་རེ་སྔོན་དུ་མ་བསྒོམས་པར་ཆོས་བཤད་མ་མྱོང་གསུང་བ་ལྟར་སྔོན་དུ་ཀུན་སློང་བཅོས་པ་གནད་ཆེའོ། རྙེད་བཀུར་སོགས་ལ་ལྟ་བའི་ཟང་ཟིང་། རྙེད་བཀུར་སོགས་ལ་ལྟ་བའི་ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ་སྦྱིན་པ་ལ་ཨེ་ནི་ཕན་ཡོན་20ཟེར་ནས། ཕན་ཡོན་20པ་ཚན་པ་གཉིས་འབྱུང་བ་ལྷག་བསམ་བསྐུལ་བ་ལས་གསུངས་ལ་ཟེར། ད་གང་ལྟར་ཆོས་བཤད་མཁན་གྱི་ངོས་ནས་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་མདོར་ན་ཅིག་ཕན་སེམས་ཡག་པོ་ཞིག་སྐྱེས་ནས་ད་བཤད་དགོས་ཀྱི་ཡོད་རེད། ཅིག་ཡང་སོ་སོའི་ཅིག་སོ་སོ་མིང་བྱུང་ན་བསམ་པའི་བཟོ་འདྲ། ཅིག་ནི་ཅིག་གཞན་ལ་ཅིག་ཡང་ཅིག་ཁྱད་གསོད་བྱས་བཟོ་འདྲ། དེ་འདྲས་མ་ཡིན་པ། རེད་བ། ཅིག་གང་ལྟར་ཡིན་ནི་གཞན་ལ་ཡང་ད་ཕན་སེམས་ཀྱི་ཐོག་ནས་བཤད་ཡ་ཅིག་དང་། གཞན་ལ་ཕན་སེམས་ཀྱི་བཤད་ཟེར་ཙ་ནས་ཡང་ཅིག་ད་ནི་གཞན་ལ་མཐོང་ཆུང་བྱས་བཟོ་འདྲ་དེ་འདྲས་བྱེད་རྒྱུ་མི་འདུག་བ། ཅིག་ང་རང་གཅིག་པ་རེད། ད་ངས་མ་བཤད་དུས་ཙ་ནས་དཔེར་ན་བླ་མའི་ངོས་ནས་བཤད་པ་ཡིན་ན་ཡང་ད་ང་རང་ཚང་མ་ལ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་གཅིག་པ་ཡིན་པ་ཡིན་དུས་ཙ་ནས་ཨ་ནི་རང་གི་ཉམས་མྱོང་གི་ད་སྦྲགས་ནས་ཨ་ནི་མི་ལ་ཕར་བཤད་ཡོད་བསྡད་པ་ད་འདི་གལ་ཆེན་པོ་ཡིན་ས་རེད། ད་དེ་རྗེ་རིན་པོ་ཆེ་གིས་རྙེད་བཀུར་སོགས་ལ་ལྟ་བའི་ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ། ད་ཨ་འདྲ་འདི་འདི་ལབ་ནས་ཡག་པོ་འདུག་འདི་ག་རེད། འོ་རེད། ད་ངས་ལ་རྙེད་བཀུར་སོགས་ལ་ལྟ་བའི་ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ། ད་འབུལ་བ་རུ་དེ་འདྲས་ཅིག་དེ་འདྲས་ལ་ཡང་བསམ་བློ་བཏང་ནས་ ཨ་ནི་ཆོས་བཤད་པ་ཡིན་ན་ད་དེ་ཚོང་རྒྱག་པའི་བཟོ་འདྲ་ཅིག་རེད། མི་ལ་ཕར་ཆོས་བཤད། ཆོས་ཕར་བཙོང་། ཨ་ནི་འདིའི་རིན་པ་ཚུར་བླངས་པའི་བཟོ་འདྲ་བྱས་པ་ཡིན་ན་ཨ་ནི་ད་དེ་དཔེ་མ་སྲིད་པའི་སྡུག་ཅག་རེད། ཆོས་བཤད་མཁན་གྱི་ཨ་ནི་བླ་མ་ཞིག་ཡིན་ན་འོ་དེ་འདྲའི་ཟང་ཟིང་ལ་མི་ལྟ་བ་ཅིག་ད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་དེ་འོ་རེད། ཆུ་བཟང་བླ་མ་ཟེར་ཅོག་རེད། ཕལ་ཆེར་མི་ཐོག་གཉིས་གོང་རེད། ད་མི་ཐོག་གཉིས་གསུམ་ཙམ་མིན་འགྲོ། བྱས་ནས་ཆུ་བཟང་བླ་མ་ཡེ་ཤེས་རྒྱ་མཚོ་ཁོང་གིས་ཨ་ནི་དེ་འདྲ་ཞིག་གསུངས་འདུག་བ། དབང་བསྐུར་ཆོས་བཤད་བྱེད་དུས། དབང་བསྐུར་ཆོས་བཤད་བྱེད་དུས་འདྲ་ཆགས་པོ་བཞག་འདུག་ཡིན་ནའི་འབུལ་བ་ལ་ཡ་ད་རེ་བ་རུ་སྐྱེ་བྱེད་ད་འབུལ་བ་བསམ་དང་འབུལ་བ་ཨང་ཉན་བྱེད་དུས་སེམས་པ་གཏིང་ནས་སྐྱོ་བྱུང་། ཨང་ཉན་ཟེར་ལབ་ན་ད་ག་ཚོད་ཅིག་འབུལ་བ་རུ་ཅིག་ད་འབུལ་བ་ལ་ཡ་ཅིག་འབུལ་བ་ཞིག་བྱུང་ན་བསམ། ད་དེའི་རེ་བ་རུ་སྐྱེ་བསྡད་མཁན་དེ་དེ་འདྲ་ཅིག་ཆགས་ཡོང་དུས་ཙང་ནས་ཨ་ནི་སེམས་སྐྱོ་པོ་འདུག་ཟེར་གསུངས་པ་རེད། བྱས་ན་ད་ཕལ་ཆེར་ལོ་ཧ་ལམ་600གོང་ལ་མིན་འགྲོ། ད་རྙིང་མའི་བླ་མ་དེ་ཅིག་ག་ས་ངས་ནུབ་ཆད་དེ་ཅིག་མིན་རྩེ་ལེ། རྩེ་ལེ་སྣ་ཚོགས་རང་གྲོལ། ཀོང་པོ་ནས་རེད་ཤག་རྫོགས་ཆེན་པའི་བླ་མ་རེད། ཁོང་གི་གསུང་འདི་ངས་ཏོག་ཙམ་ཀློག་པ་ཡིན། ཁོང་གི་གསུང་གཅིག་ནང་ལོགས་འདི་གསུངས་ཤག་ཁོ་རང་ཨ་ནི་བཞོན་པ་སྤང་ཡ། རྟ་བཞོན་ཡ་མེད་པ་བྱས་བྱས་ག་དུས་ཡིན་ནའི་ད་གོམ་པས་འགྲོ་ཡ་མ་གཏོགས། ད་ག་ནང་བཞིན་གྱི་ཨ་ནི་དམར་ཟས་སྤང་ཡ། ད་འདི་ནས་ཆོས་ཚིགས་བཅད་གཅིག་བཤད་ནས་འབུལ་བ་མ་ལེན་ཡ་ཨ་ནི་ཐག་བཅད་པ་ཡིན། ཅེས་འདི་འདྲ་འདུག་ཁོང་གི་རྣམ་ཐར་དེ་མཐོང་ནས་ད་ལོ་རྒྱུས་ལོ་རྒྱུས་ཅིག་རེད། ཨ་མི་རི་ཀ་ཡོད་པའི་ཁ་ཐུག་ནས་ད་ངས་ཆོས་བཤད་ནས་ཆོས་འབྲེལ་བྱས་ནས་འབུལ་བ་རྩ་བ་ནས་ལེན་མེད། ཨ་ནི་འབུལ་བ་འཁྱེར་མ་ཡོང་ཟེར་ནས་འདུག་ཐག་གཅོད་བྱས་པ་རེད། རྩ་བ་ད་འདི་གསུང་ཡ་དེ་རྙེད་བཀུར་སོགས་ལ། རྙེད་བཀུར་སོགས་ལ་བལྟས་ནས་ད་རྙེད་བཀུར་དང་སོགས་སྒྲས་བསྡུས་པ་ཅིག་སོ་སོ་དང་གཏམ་སྙན་གྲགས་དང་ཅིག་དེ་འདྲས་ལ་ཡ་ད་བསམ་བློ་བཏང་ནས་ཆོས་བཤད་པ་ཡིན་ན་ཕན་ཡོན་ཡོང་ཡག་གི་ཚབ་ལ་ཉེས་པ་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་བསམ་བློ་མེད་པ་གཞན་ཕན་གྱི་བསམ་པས་ཀུན་ནས་བསླངས་ཏེ་ཆོས་བཤད་པ་ཡིན་ན་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད་གསུངས་ཤག་དེ་ནས་ཆོས་འཆད་པ་པོ་རང་ཉིད་ཀྱིས་ཀྱང་ཨ་ནི་སྟོན་པ་དང་ཆོས་ལ་རིམ་གྲོ་སྐྱེད་པར་བྱེད་པ། དུ་བ། བྱས་ནས་ད་ཆོས་བཤད་སའི་ཁྲིའི་སྒང་ལ་མ་བསྡད་གོང་ལ་ཁྲི་ལ་ཡ་བླ་མ་རང་ཉིད་ཀྱིས་ཕྱག་འཚལ། ཆོས་འཆད་མཁན་རང་ཉིད་ཀྱིས་ཕྱག་འཚལ། ཨ་ནི་ཆོས་ཁྲིའི་སྒང་ལ་ཡ་ཆོས་ཁྲིའི་སྟེང་ལ་ཡ་ཨ་ནི་རང་གི་ད་ག་སོགས་རུ་བོད་ཀྱི་ཆོས་འདི་ཆོས་གང་དང་གང་ཞུ་སའི་བླ་མ་དེའི་དེ་ཡ་གསལ་བཏབ། ཨ་ནི་དེ་ལ་ཕྱག་གསུམ་འཚལ། དེ་ནས་གཞི་ནས་ཁྲིའི་སྒང་ལ་ཡ་བསྡད། འོ་ད་དེ་ཆོས་ལ་གུས་པ་བྱེད་པ་ལ་འགྲོ་གི་ཡོད་རེད། ད་དེ་ནས་བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། ད་བསམ་པ་ཇི་ལྟ་བུས་བཤད་པ་ལ་ཡ། དེ་རང་ལ་དམན་པ། ཆོས་ལ་དམན། ཆོས་ཉན་པ་ལ་ནད་པ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པ་ཆོས་རང་ལུགས་གནས་པའི་འདུ་ཤེས། འཁོར་ལ་བྱམས་པ་སྒོམ། ཨ་ནི་གཞན་མཐོ་བར་དོགས་པའི་ཕྲག་དོག་དང་། ཕྱི་བཤོལ་བྱེད་པའི་ལེ་ལོ་དང་། ཡང་ཡང་འཆད་པས་ངལ་བའི་སྐྱོ་བ་དང་། བདག་ཉིད་སྒྲོགས་ཤིང་གཞན་གྱི་སྐྱོན་གླེང་བ་དང་། ཆོས་ལ་དཔེ་མཁྱུད་བྱེད་པ་དང་། ཟས་གོས་ལ་སོགས་པའི་ཟང་ཟིང་ལ་ལྟ་བ་སྤངས་ཏེ། རང་གཞན་གྱི་སངས་རྒྱས་ཐོབ་པའི་ཕྱིར་དུ་བསྟན་པའི་བསོད་ནམས་དེ་ཉིད་བདག་གི་བདེ་བའི་ཡོ་བྱད་དོ་སྙམ་དུ་བསམ་པའོ་གསུངས་བཞག་ད་དེ་ནས་སྦྱོར་བ་ཇི་ལྟ་བུས་བཤད་པ་ཟེར་དེ་ལ། ཨ་ནི་དམིགས་བསལ་གྱི་མི་འདུག་ད་ད་གིན་ཞུས་པ་ནང་བཞིན་ཁྲི་ལ་ཡ་མ་བསྡད་གོང་ལ་ཕྱག་གསུམ་འཚལ། དེ་ནས་ཁྲི་ལ་ཡ་འཁོད་ནས་ཨ་ནི་དེ་སྐར་མ་རིམ་རིམ་མ་མེད་དུ་སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་ཡག་གི་མདོ་ཡི་ཚིག་དེ་བཏོན་ནས་ཨ་ནི་འདུག་སེ་གོལ་གཅིག་ཡོད་རེད། ཕྱག་ཆེན་ཆེན་པོ་ད་འདི་གི་མི་རྟག་པ་སྒོམ་ཡག་བདག་མེད་པ་སྒོམ་ཡག་དེའི་དེའི་དྲན་པ་བྱས་བྱས་ཨ་ནི་ཁྲི་སྒང་ལ་བསྡད་པ་རེད། ད་དེ་བདུད་ཚར་བཅད་པའི་སྔགས། ད་དེ་ནམ་རྒྱུན་ང་ཚོ་ཤེས་རབ་སྙིང་པོ་འདོན་ཡག་ད་དེའི་ཚབ་དེ་རེད། བཞིན་གྱི་མདངས་རབ་ཏུ་གསལ་བའི་དོན་ངེས་པའི་ཡན་ལག་དཔེ་དང་གཏན་ཚིགས་དང་ལུང་དང་ལྡན་པར་བཤད་དོ་ཟེར་ནས། ད་ལྟ་གསུང་ཡག་དེ་ལ་ཡ། ནམ་རྒྱུན་ད་ཨ་ནི་ག་ཚོད་ད་མ་ཆོས་འཆད་སྟངས་སྐྱོན་ལ་ཡ་ཨ་ནི་ག་ཚོད་པ་གོ་རིམ་རུ་མ་འགྲིག་པོ་མེད་པ་བྱས་བྱས། ག་ས་ག་ནས་ཐོར་ཐོར་ཐོར་བཤད་པ་ཡིན་ན་བྱ་རོག་གི་ཚང་བཅའ་བ་ལྟ་བུ། འཁྲུགས་ཏེ་བཤད་ན་བྱ་རོག་གི་ཚང་བཅའ་བ་ལྟ་བུ། ད་དེ་ནས་ད་ཁྱོད་ཤེས་ཀྱི་རེད། ཀ་ས་དོར་ནས་ལ་དེ་དེ་མ་འགྲེལ་བཤད་རུ་སྐྱོ། ཀ་དེ་ཁ་ཀ་དེ་ཁྲ་ཀ་དེ་དེ་ཨ་ནི་བ་རི་བ་རི་མ་བཞག་བཤད་པ་ཡིན་ན་ མི་རྒན་གྱིས་ཟན་ཟ་བ་ལྟ་བུ། རེད་བ། དེ་ནས་ཨེ་ནི་གང་བཤད་རྒྱུའི་དོན་དག་དེ་སོ་སོས་ཡག་པོ་ཅིག་མ་ངེས་པ་བྱས། མ་ཤེས་པ་བྱས། ཨེ་ནི་མ་ད་ཚོད་ཚོད་ཚོད་ལ་མ་བཤད་ཡོང་ཡ་དེ་ལོང་བ་འཁར་བ་ལ་བརྟེན་པ་ལྟ་བུ་བྱས་པ་རེད། དེ་འདྲ་འདྲ་བའི་ཨེ་ནི་བཤད་དེ་འདྲ་བའི་ད་ཆོས་བཤད་སྟངས་སྐྱོན་ཅན་གསུང་གི་ཡོད་རེད། ད་དེ་འདྲ་མེད་པ་དགོས་རེད་བྱས་པ་རེད། ད་དེ་ནས་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། བྱས་ནས་མི་ཐུག་ཚད་ལོག་ལ་ཡ། ཨེ་ནི་ངས་ཆོས་ཡག་པོ་ཡོད་ཆོས་ཉན་ག་ཤོག་ཟེར་ལབ་འགྲིག་གི་མ་རེད། བྱས་ཏེ་མ་གསོལ་བར་མི་བྱའོ། འདུལ་བའི་མདོ་ལས་མ་གསོལ་བར་མི་བྱའོ། ཚུར་ཆོས་བཤད་རོགས་བྱེད་ཟེར་ནས་བསམ་པ་རྣམ་དག་གིས་ད་ཁ་ཞེ་གཉིས་མེད་ཀྱི་དོན་གཉེར་ཆེན་པོ་བྱས་ནས་ལབ་མཁན་ཞིག་མ་བྱུང་ན་མ་ལབ། ཆོས་མ་ཞུས། གསོལ་བ་བཏབ་ན་ཡང་ཨེ་ནི་ད་ཁོ་ཅིག་བཤད་ན་ཕན་ཐོགས་ཡོང་བ་འདུག་ག་མི་འདུག་ག་བལྟས་བྱས་ཨེ་ནི་ཤོད་ཅེས་གསུངས་ཀྱི་ཡོད། བྱས་ཙང་ག་མི་ཤི་ན་རི་ཟེར་ནས་ཆོས་སྤེལ་ག་འགྲོ་ཡ་དེ་ཡང་དེ་འདྲའི་རུ་ཞིག་རེད། ནང་པའི་ཆོས་ནང་ནས་བྱས་པ་ཡིན་ན་དེ་ཡག་པོ་རང་ཡོད་མ་རེད། དངོས་ཡོད་གནས་ཚུལ་ཆ་བཞག་ནས་ཨེ་ནི་ཆོས་ལུགས་སོ་སོ་སོའི་དམིགས་བསལ་གྱི་ད་ཆོས་སྤེལ་ཡག་གི་ལས་འགུལ་འདུག་བྱས་པ་ཡིན་ན་ཕར་ཕྱོགས་ནས་གཅིག་སྤེལ་ཚུར་ཕྱོགས་ནས་གཅིག་སྤེལ་དེ་འདྲའི་གི་ཐབས་བྱས་ན་ཨེ་ནི་ང་ཚོ་ཅིག་ནས་དཀའ་ངལ་འཕྲད་ཡ་ཉེན་ཁ་འདུག་བ། ངས་ནམ་རྒྱུན་ཡང་ད་ནུབ་ཕྱོགས་དེ་བར་ཡ་ཆོས་བཤད་དུས་ཙང་ནས་དེ་ནུབ་ཕྱོགས་ཁོ་ཚོ་ལ་གསལ་པོ་རང་བྱས་བྱས་དེ་ཁྱེད་རང་ཚོ་ཕ་མེས་ཀྱི་ཆོས་མི་ད་ཇུའུ་ད་ཨེ་ད་ག་ནང་བཞིན་གྱི་བོད་ཀྱི་ཡེ་ཤུ་ད་དེ་ཚོ་གཙོ་བོ་ཆགས་བསྡད་ཡོད་རེད། ཁ་ཆེའི་ཆོས་ཡོད་རེད། ཁྱེད་རང་ཚོ་སོ་སོ་ཕ་མེས་ཀྱི་ཆོས་དེ་བྱས་ན་ཡག་པོ་རེད། ཨེ་མེད་ནང་ཆོས་ནས་ཡང་སོ་སོ་མི་ཐུན་མོང་གི་ཡང་ཉམས་ལེན་བྱས་དེ་འདྲའི་ལན་ཡང་ཡོང་གི་རེད་པ། མ་གཏོགས་གཞན་སོ་སོ་ཕ་མེས་ཀྱི་ཆོས་དེ་བྱས་ན་ཡག་པོ་རེད་ཟེར་བཤད་བསྡད་ཀྱི་ཡོད། ཡང་དེ་བཞིན་དུ་སོག་ཡུལ་དུ་སོག་ཡུལ་དང་ད་ཨུ་རུ་སུ་ཡང་དུ་ཁོང་གི་ཅིག་ནང་པའི་ས་ཁུལ་དེ་ཚོ་ནང་ལོགས་ལ་ཡང་ཡེ་ཤུའི་ཆོས་སྤེལ་མཁན་དེ་ཡོང་གི་འདུག་བ། དེ་ཚོ་ལ་ཡང་དེ་ངས་ཁོ་གསལ་པོ་ཞིག་ལབ་ཡིན། ད་ཁྱེད་རང་ཚོ་དེ་ལུང་པ་འདི་ནང་པའི་ཆོས་བྱེད་མཁན་གྱི་ལུང་པ་རེད། ཨ་ནི་ཁྱེད་རང་ཚོ་ཆོས་འདུག་སྤེལ་གྱི་དེ་ནི་ཡག་པོ་ཡོད་མ་རེད། དེ་དུས་ད་སོག་ཡུལ་ལ་ཡ་ཡེ་ཤུའི་ཆོས་སྤེལ་མཁན་དེ་འདྲའི་ཁ་ཤས་ཤིག་གིས་ད་ནང་པའི་ཆོས་སྡུག་ཅག་ཞིག་རེད། ཨ་ནི་ནང་པའི་ཆོས་བྱས་ནི་ཨེ་ད་བོད་དང་སོག་པོ་གཉིས་ཆར་ལོ་རང་དབང་ཤོར་རེད། སྐྱོ་པོ་ཞེ་དྲག་ཅིག་བསྡད་པ་རེད། ཨ་ནི་ནུབ་ཕྱོགས་པ་ཡེ་ཤུའི་ཆོས་དེ་ཡག་པོ་ཞེ་དྲག་ཡོད་པ་ཡིན་ཙང་ཞེ་དྲག་ཡར་རྒྱས་ཕྱིན་པ་རེད། དེ་འདྲ་ཚགས་པར་ཐོན་འདུག་བ། རྫུན་ཕྲན་ཏོག་དེ་རེད། མཐར་ལྷུང་བ་རེད། མཐར་ལྷུང་བ། སྔ་མོ་འཛམ་བུ་གླིང་འདི་སོ་སོ་སོའི་ཡུལ་ཕྱོགས་རེ་རེ་ལ་སོ་སོ་སོའི་ད་ཆོས་ལུགས་རེ་རེ་བྱས། དེ་འདྲའི་ཐོག་ནས་ད་ཕར་སོ་སོ་སོའི་ཆོས་ཁྱབ་སྤེལ་བྱས་པ་ཡིན་ན་ཁྱད་ཟེར་མི་འདུག་བ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་ད་གཅིག་གཅིག་ཞེ་པོ་ཞིག་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་དེ་འདྲ་ཞིག་གི་དུས་ཚོད་དེ་ཨ་ནི་ཕ་མེས་ནས་ཆོས་ག་རེ་ཡོད་ནའི་དེ་ག་རང་བྱས་བྱས་འདུག་ལྷིང་ཁུག་བྱེད་བསྡད་ན་ཡག་པོ་རེད་མ་གཏོགས། ཆོས་སྤེལ་ཡག་གི་སྤེལ་རེས་བྱེད་བསྡད་དེ་བྱས་པ་ཡིན་ན་ཞེ་པོ་རྙོག་དྲ་ཡོང་ཡ་རེད། ད་དེ་ནས་མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ། ད་དེ་ལ་ཡང་ཨ་ནི་ཆོས་ཐུན་ཚར་རེ་རྗེས་ལ་ཡ་ཆོས་བཤད་མཁན་དང་ཆོས་ཉན་མཁན་ཚང་མ་ལ་ཐུན་མོང་གི་ཐོག་ནས་ཨ་ནི་དགེ་བ་བསྔོ་ཡག་ཨ་ནི་ཏོག་བསམ་བློ་བཏང་ཐུབ་ན་ཨ་ནི་ཅིག་སྒྱུ་མ་ལྟ་བུ་བདེན་སྟོང་སྒྱུ་མ་ལྟ་བུ་ག་ཚོད་ཐུབ་ཐུབ་ཡང་དྲན་པ་བྱས་ནས་དམིགས་མེད་ཀྱི་རྒྱས་འདེབས་བྱེད་ཡག་ཡིན་པ་རེད། དེ་རྗེ་རིན་པོ་ཆེས་འདི་གསུངས་འདུག་བ། སྤྱིར་ན་དམ་པ་སྔ་མ་ཐམས་ཅད་དེ་ལ་ནན་ཏན་མཛད་ཅིང་ཆོས་ཉན་བཤད་ཚུལ་དང་མཐུན་པ་དགོས་ཡག་འདིའི་ཐོག་ལ་ནན་ཏན་མཛད་ཀྱི་འདུག་ཁྱད་པར་དུ་གདམས་ངག་འདིའི་བླ་མ་གོང་མ་རྣམས་ནན་ཏན་ཤིན་ཏུ་ཆེ་བར་མཛད་དོ། དེ་ནི་གདམས་ངག་ཆེན་པོར་སྣང་སྟེ། འདི་ལ་ངེས་པ་མ་རྙེད་ཅིང་བློ་སྣ་མ་འགྱུར་བས་ཆོས་ཟབ་ལ་རྒྱ་ཆེ་བ་ཅི་ཙམ་བཤད་ཀྱང་ལྷ་བདུད་དུ་བབ་པ་ལྟར་གྱུར་ནས་ཆོས་དེ་ཉིད་ཉོན་མོངས་པའི་གྲོགས་སུ་འགྲོ་བ་ཆེས་མང་བར་སྣང་ངོ་། ད་དེ་ནས་དམ་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཤད་པ་ལ་གཉིས། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར། ད་ང་ཚོ་སྤྱིར་བཏང་གི་དཔེར་ན་ཤེས་ཡོན་སྦྱིན་པ་ཡིན་ན་ཡང་དགེ་རྒན་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འོ་ད་དེ་ནང་བཞིན་བྱས་ནས་ལྷག་པར་དུ་ཡང་ཨ་ནི་ནང་དོན་རིག་པའི་ཨ་ནི་ད་གཞུང་སློབ་གཉེར་བྱས་པའི་ཁ་ཐུག་ལ་ཡ་དེ་སྟོན་མཁན་དེ་མཚན་ཉིད་ཚང་ཅིག་དགོས་ཀྱི་ཡོད་རེད། ད་གཙོ་ཆེ་ཤོས་ག་རེ་ཟེར་ལབ་ན། མཁས་པ་དང་གྲུབ་པའི་ཡོན་ཏན་གཉིས་ཡོད་བསྡད་པ་ཅིག་གཞུང་གི་འགྲོ་སྟངས་དེ་ཤེས་མཁན་མཁས་པའི་ཡོན་ཏན་ཡོད་པ། ཨ་ནི་མ་ཇི་ལྟར་མ་བཤད་ཡག་དེ་བླ་མ་རང་གིས་ཉམས་ལེན་བྱས་ནས་ཉམས་མྱོང་ཡོད་བསྡད་པ་ཅིག་རྟོགས་པའི་ཡོན་ཏན་ཡོད་བསྡད་པ། མཁས་གྲུབ་གཉིས་ལྡན་ཞིག་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད། ས་ད་དེ་ཡང་ད་རྗེ་རིན་པོ་ཆེས་འདི་གསུངས་འདུག་བ། མདོ་སྡེ་རྒྱན་གྱི་ཁུངས་དྲངས་ནས། ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ཡག་གི་ལུང་དེ་མར་དྲངས་གནང་ནས། ཨ་ནི་འདི་ནས་གསུངས་པ་ནང་བཞིན་གྱི་ ཨ་ནི་ཁྱད་པར་རབ་བཅུ་ལྡན་པ་ཅིག་དགོས་ཀྱི་རེད། ཆོས་བཅུ་ལྡན་ཅིག་དགོས། ཆོས་བཅུ་དང་ལྡན་པ་ཅིག་ཏུ་སློབ་མས་བསྟེན་དགོས་པར་གསུངས་སོ། ད་དེ་ལ་རང་མ་ཐུལ་བས་གཞན་འདུལ་བ་གནས་མེད་པར་གསུངས་པས། ནང་དོན་རིག་པ་འདི་གིས་སེམས་རྒྱུད་འདུལ་ཡག་དོན་དག་རེད་བ། བྱས་ཙང་ད་སེམས་རྒྱུད་འདུལ་ཡག་གི་ཨ་ནི་ཐབས་སྟོན་པའི་གཞུང་སྟོན་མཁན་ཁོ་རང་སེམས་རྒྱུད་མ་ཐུལ་ན། མི་ལ་ཡང་སེམས་རྒྱུད་འདུལ་བ་བྱ་ཁག་པོ་ཆགས་རེད་བ། ས་དེ་འདྲ་ཡིན་པ་ཡིན་དུས། རང་མ་ཐུལ་བས་གཞན་འདུལ་བ་གནས་མེད་པར་གསུངས་པས། གཞན་འདུལ་བའི་བླ་མ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། ད་རྒྱུད་བཏུལ་ལུགས་ག་འདྲ་རེད་ལབ་ན། འོ་ན་ཇི་ལྟར་བཏུལ་བ་ཅིག་དགོས་སྙམ་ན། གང་བྱུང་བྱུང་གི་སྒྲུབ་པ་བྱས་ནས། རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་རྒྱུད་ལ་ཡོད་པས་མི་ཕན་པས། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཅིག་དགོས་ཏེ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ་ཟེར། འོ་ད་འདི་ནུས་པ་ཆེན་པོ་ཞིག་རེད་ཅེས་གསུངས་ཏེ། འོ་ད་དེ་གི་ཚུལ་ཁྲིམས་ཀྱི་བསླབ་པ་དང་ལྡན་པ། ད་རྟེན་རབ་བྱུང་ཡིན་ནའི་རེད། ཡང་ཅིག་རྟེན་དཔེར་ན་དགེ་བསྙེན་འདྲ་པོ་བྱས་ནས་ཁྱིམ་པ་ཡིན་ནའི་རེད། གང་ལྟར་ཅིག་དེ་འདྲ་གི་བོད་ཀྱི་བསླབ་པ་དང་ལྡན་པ་དེ་འདྲ་ཅིག་ད་གང་ལྟར་ཡ་རབས་ཀྱི་སྤྱོད་པ་ཡོད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དུལ་བ། དེ་ནས་ད་ཞི་བ་ཟེར་ཡ་དེ་གི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ད་ཉམས་མྱོང་། ད་ཏིང་ངེ་འཛིན་གྱི་ཉམས་མྱོང་རུ་ཡོད་པ་བྱས་ནས་སེམས་ཀྱི་གཡེང་བ་ད་ཞི་བསྡད་མཁན། ཕྱི་ནང་གི་གཡེང་བ་ཞི་བསྡད་པ་དེ་འདྲ་འདྲ་བའི་ད་ཏིང་ངེ་འཛིན་གྱི་ལྡན་པ། དེ་ནས་ཉེ་བར་ཞི་བ་ཟེར་ཡ་དེ་གི་ཨ་ནི་སེམས་རྒྱུད་ཀྱི་ད་སེམས་རྒྱུད་མ་རུངས་པར་བྱེད་མཁན་གྱི་ཉོན་མོངས་འཇོམས་བྱེད་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ། ད་དེ་ཡང་མདོ་སྡེ་རྒྱན་ནང་ལུང་འདི་མདོ་སྡེ་རྒྱན་གྱི་ལུང་རེད་བ། མདོ་སྡེ་རྒྱན་འདི་སེམས་ཙམ་པའི་ལྟ་བ་ནས་གསུང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་འདི་ཕྲ་རགས་བཞག་གང་ཟག་བདག་མེད་ཟེར་ཡ་དེ་ད་ཏོག་ཙམ་རགས་ཀ་རེད་ལ། གང་ལྟར་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཁ་ཁ་བཞག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་དེ་ཉེ་བར་ཞི་བ་ཟེར་ཡ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་ལྡན་པ་དགོས་ཀྱི་རེད་ཟེར། དེ་ནས་ད་ལྟ་འདུག་སོང་ཕྱིན་ན། དུས་རབས་ཉེར་བཞི་པ་ཡོན། དེ་ནས་སློབ་མ་ལས་ཡོན་ཏན་ལྷག་པ། བརྩོན་འགྲུས་དང་ལྡན་པ། ལུང་གིས་ཕྱུག་པ་ཟེར་ལབ་དུས་ཨེ་ནི། ལུང་སྡེ་སྣོད་གསུམ། ད་ཐེག་ཆེན་གྱི་བླ་མ། གདུལ་བྱ་གཞན་ལ་ཆོས་སྟོན་མཁན་དེ་ཨེ་ནི་གསུང་རབ་རབ་འབྱམས་ལ་ཡ། གི་ད་ག་སོགས་རེད། རྒྱུས་ཡོད་པ་ཞིག་དང་། གང་ལྟར་ཅིག་གོ་བ་ལེན་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ལུང་གིས་ཕྱུག་པ་ཟེར། དེ་ཉིད་རབ་ཏུ་རྟོགས་པ་ཟེར་ཡ་དེ་ཆོས་ཀྱི་བདག་མེད་རྟོགས་པ། ཆོས་ཀྱི་བདག་མེད་རྟོགས་པའམ། ད་ཆོས་ཀྱི་བདག་མེད་རྟོགས་མེད་ན་ཡང་ད་ཆོས་ཀྱི་བདག་མེད་ལ་ཡ་གོམས་འདྲིས་རུ་བསྟེན་ནས་དེ་འདྲའི་གི་ད་རྒྱུས་ཡོད་རུ་ཡོད་བསྡད་མཁན། དེ་ནས་བཤད་དུས་ཙང་ནས་སྨྲ་མཁས་པ་ཟེར་ཡ་དེ་འཆད་མཁས་པ། དེ་ནས་སློབ་མ་ལ་ཡ་མཐའ་གཅིག་ཏུ་བརྩེ་བའི་བསམ་པ་དང་ལྡན་པ། ཨ་ནི་སློབ་མའི་ཆེད་དུ་ཅིག་ཆོས་ག་ཚོད་རེད་པ་བཤད་ཡ་ལ་ཡ་ཅིག་བི་དཀའ་ངལ་ལ་མི་འཛེམ་པ། སྐྱོ་བ་སྤངས་པ་ཟེར་འདི་གསུངས་ཤག་ད་དེ་གཞུག་གུ་དེ་རྗེ་རིན་པོ་ཆེ་གིས་འདི་གསུངས་འདུག་བ། དེ་ལྟར་རྣམ་གྲོལ་སྒྲུབ་པའི་བླ་མ་ནི། གཤམ་དེ་འདུག་གཉིས་སོང་། གཤམ་དེ་འདི་གཤམ་དེ། ནོ། ཚིག་འབྲུ་འདི་མ་སྐྱོན་ཚར་གཞུག་དེ། འོ་རེད། ད་ངས་ལ་དེ་འདྲ་བའི་མཚན་ཉིད་ཚང་བ། མཚན་ཉིད་རྫོགས་པར་ཚང་བ་དུས་ཀྱི་དབང་གིས་རྙེད་དཀའ་ནའང་། སྐྱོན་ཤས་ཆེ་བ་དང་ཡོན་ཏན་ཆ་མཉམ་པ་ལ། སྐྱོན་ཤས་ཆེ་བ་དང་སྐྱོན་ཡོན་ཆ་མཉམ་པ་ལ་མི་བསྟེན་པ་དང་ཡོན་ཏན་ལྷག་པ་ཞིག་ལ་བསྟེན་དགོས་པར་གསུངས་སོ། དེའི་གཅིག་བཤད་ན། ད་མཚན་ཉིད་ཡོངས་སུ་རྫོགས་པ་མ་ཚང་ན་ཡང་། ད་ཡོན་ཏན་ཤས་ཆེ་བ་ཅིག་དང་ཡོན་ཏན་ཤས་ཆེ་བ་ཞིག་ལ་བསྟེན་དགོས་རེད་གསུངས་ཤག་དེའི་གཞུག་གུ་དེ། དེ་ལྟར་རྣམ་གྲོལ་སྒྲུབ་པའི་བླ་མ་ནི། གཏན་གྱི་འདུན་མའི་རྩ་བ་ཡིན་པས། བླ་མ་བསྟེན་པར་འདོད་པ་རྣམས་ཀྱིས་ནི་དེ་དག་ཤེས་པར་བྱས་ལ། མཚན་ཉིད་དང་ལྡན་པ་འཚོལ་བ་ལ་འབད་པར་བྱ་ཞིང་། སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་མཚན་ཉིད་དེ་དག་དང་ལྡན་པར་བྱ་བ་ལ་འབད་དོ་ཞེས་ནས་ད་གསུངས་ཏེ། ད་ལྟ་ང་རང་ཚོ་ཅིག་ཆོས་དོན་དུ་གཉེར་མཁན། ད་ཅིག་བླ་མ་ཅིག་བི་གེ་དགོས་སྙིང་འདོད་བསྡད་མཁན་ཚོས་གྱ་ཚོམ་གྱ་ཚོམ་ཤེས་ཀྱི་རེད་པ། ཨ་ཅིག་མ་བརྟགས་མ་དཔྱད་གྱ་ཚོམ་གྱི་འཇུག་པ་མ་ཡིན་པ། གང་ལྟར་བརྟག་དཔྱད་བྱས། མཚན་ཉིད་ཚང་ཡོད་མེད་བརྟག་དཔྱད་བྱས། ཨ་ནི་མཚན་ཉིད་ཚང་བསྡད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་གསུངས་རེད། བླ་མའི་ངོས་ནས་ཆ་བཞག་ནས་མཚན་ཉིད་འདི་སོ་སོར་ཚང་ཞིག་འབད་རྩོལ་བྱེད་དགོས་རེད། སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་གསུངས། བར་སྐབས་ཐའེ་ཝན་ནང་དུ་བ་ལས་ཅིག་ག་ད་ཆོས་བཤད་མཁན་མཚན་ཉིད་མ་ཚང་དེ་འདྲས་འདི་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ཀྲུང་གོ་大陆ལས་དེ་ཡོང་བསྡད་ཀྱི་ཡོད་བཟོ་ཞིག་འདུག་བ། ཨ་ནི་ར་ཤི་ཡ་དུ་བ་ལས་དེ་འདྲས་ཡོང་བསྡད་ཀྱི། དེ་ཚོ་གཟབ་གཟབ་བྱེད་དགོས་རེད་ཤག་གཟབ་གཟབ་བྱེད་དགོས་པ་ཞིག་རེད་ཤག་བལ་ཡུལ་ལ་ཡང་ཡོད་དེ་བ། བླ་མ་ཅིག་ཡོད་རེད། དེ་བ་ཡུ་རོབ་པ་ལ་ཡ་ཁོང་ཅིག་སླེབས་ཡིན་པ་རེད། ཡུ་རོབ་པ་ཅིག་སླེབས་རེད། བྱས་ཙང་ངས་ངོ་ཤེས་པ་ཅིག་གིས་བོད་པ་ཅིག་གིས་ང་འདི་ས་བླ་མ་འདི་ཅིག་བལ་ཡུལ་ལ་ཡོད་བསྡད་པའི་བླ་མ་ཅིག་ཡུ་རོབ་ཏུ་ཕེབས་ཤག་ནས་དུས་འཁོར་དབང་ཆེན་གནང་དགོས་རེད་ཟེར་གྱི་འདུག་དུས་འཁོར་དབང་ཆེན། ཨ་ནི་བལ་ཡུལ་ལ་ནི་ཚེ་དབང་ཅིག་གནང་པའི་ལོ་རྒྱུས་གོ་ཡ་མི་འདུག་ཨ་ནི་ཡུ་རོབ་ལ་དུས་འཁོར་དབང་ཆེན་གནང་དགོས་ཟེར་གྱི་འདུག་དེ་ཕྲག་དོག་དང་རྒྱལ་བ་རིན་པོ་ཆེ་ཕྲག་དོག་བྱེད་པ་དང་། ད་དེ་ནས་བསྟེན་བྱའི་སློབ་མའི་མཚན་ཉིད། ད་སློབ་མ་དེ་ཁ་སང་གོང་དུ་ཞུས་ཟིན་པ་དེ་རེད། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད། ག་རེ། ད་བླ་མའི་མཚན་ཉིད་གསུང་ཡག་དེ་དང་། སློབ་མའི་མཚན་ཉིད་གསུང་ཡག་དེ་ཚང་མ་ལོག་ནང་ལ་དེ་འདུག་ག་རྣམ་དཔྱོད་ལྡན་པ་དགོས་རེད། རྣམ་དཔྱོད་ལྡན་པ་དགོས་རེད་ཟེར་གྱི་འདུག་ག་བླ་མ་ལ་མཁས་པའི་ཡོན་ཏན་དགོས་རེད། སློབ་མ་དེ་རྣམ་དཔྱོད་ལྡན་པ་དགོས་རེད་ཟེར་ཡག་དེ་སངས་རྒྱས་པའི་ཆོས་ཉོན་མོངས་དུག་གསུམ་གྱི་གཉེན་པོ། ཉོན་མོངས་དུག་གསུམ་གྱི་གཉེན་པོར་གྱུར་པའི་སངས་རྒྱས་ཀྱི་ཆོས་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཡོང་དགོས་ཡ་ཡིན་པ་དེ་གསལ་པོ་ཞིག་ཐོན་འདུག་ས་ཁམས་འདི་བ་ལ་ཡ་ཁམས་ས་ཆ་ག་ད་འབྲོག་པའི་ས་ཆ་ཚོ་གྲས་ལ་ཡ་བླ་མ་རྩ་ཆེ་ལོས་ཟེར་ཡ་དེ་རྟ་པ་མང་པོ་ཡོད་ན་བླ་མ་རྩ་ཆེན་པོ་བརྩི་གི་ཡོད་རེད། བླ་མ་དངོས་གནས་མཚན་ཉིད་ཚང་རྒྱུག་ཁུག་བསྣམས་བྱས་འདུག་ཕེབས་མཁན་དེ་ཚོ་གྲས་ཨེ་ནི་དོ་སྣང་ཟེར་མེད་པ་བྱས་མི་ཚང་དེ་ག་ས་བཅུག་དེ། རྫ་དཔལ་སྤྲུལ་རིན་པོ་ཆེ། བསམ་གྱིས་མི་ཁྱབ་པ་རེད་ཤག་བླ་མ་སྤྱོད་འཇུག་བསྟན་པའི་བདག་པོ། བྱས་ནས་འོ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་དཔེ་གྲྭ་པ་གྲྭ་རྐྱང་བྱས་བཞུགས་བསྡད་མཁན་ཅིག་ཟེར། ཨ་ནི་ཁོང་ས་ཆ་གཅིག་ལ་བཞུགས་བཞུགས་དུས་ཨ་ནི་སློབ་མ་མང་པོ་ཡོང་། དེ་འདྲའི་གི་ཐོག་ནས་ཁོང་ཏོག་ཙམ་ད་ཅིག་སུན་པ་གནང་མཁན་བཟོ་འདྲ་ཅིག་ད་མཇལ་ཁ་ཞུ་མཁན་འདྲ་མང་པོ་ཡོང་པའི་གི་འདུག་ད་སུན་པ་གནང་བྱས་ཨ་ནི་ཁོང་དེ་ནས་ལུང་པ་གཞན་དག་ཅིག་ལ་ཕེབས་ར་འདུག་བ། ལུང་པ་གཞན་དག་ཕེབས་དུས་ཙང་ནས་ཁོ་རང་རྒྱུག་ཁུག་ཞིག་བསྣམས། ཞབས་ཕྱི་དང་མེད་པ་བྱས་ཁོ་རང་གཅིག་པོ། ཨ་ནི་མི་ཚང་གཅིག་ལ་ཡ་བཞུགས་ཡིན། གནས་ཚང་གཡར་ཡིན་པ་རེད། ཨ་ནི་མི་ཚང་དེའི་ཨ་མ་དེ་གི་གཡོག་པོ་བསྐོས་རེད་ཁོང་ལ་ཡ། ཨ་ནི་དེ་ནས་མི་ཚང་དེའི་ནང་ལ་ཁོང་ཚོ་ག་སོགས་གད་ཕྱིས་ནང་ཡམ་དེ་དག་བྱས། ཨ་ནི་མི་ཚང་དེ་ཡོང་བ་ཆབ་མདོ་ཟེར་བྱུང་བ། སྤྱི་པ་གདོང་ས། སྤྱི་པ་གདོང་ས། ཨ་ནི་ཁོང་ཤོག་ཁག་འགྲོ་གི་ཐེག་ཡོད་རེད། ས་དེ་ནས་ཉི་མ་ཁ་ཤས་ཕྱིན་པའི་གཞུག་གུ་དེ་གྲྭ་པ་ཁ་ཤས་ཡོང་བྱས། གྲྭ་པ་ཁ་ཤས་དེ་འབྱོར་བྱས་ཨ་མ་དེ་ཨ་ནི་ང་ཚོའི་བླ་མ་དེ་བར་ཕེབས་མ་སོང་ང་ཟེར། བླ་མ་ག་འདྲ་ཅིག་རེད་ཟེར། བླ་མ་ཞལ་རས་ག་འདྲ་ཞིག་རེད་ཟེར་ལབ་དུས་ཙང་ད་དེ་མི་ཚང་དེ་ཡང་ཨ་མ་དེ་གཡོག་པོ་བསྐོས་སའི་གྲྭ་པ་དེ་ད་ཡིན་པ་དེ་ཤེས་པ་འདྲ་འདུག་བ། ད་བླ་མ་ཨ་མས་ད་ཆབ་ཏོག་བསྐུར་བྱས་སྤྱི་པ་ཤོག་ཁ་ཐལ་བ་ཡིན་པ་རེད། ད་ཨ་མ་ངོ་ཚ་བྱས་ད་ཨ་མ་མེ་རག་ཆོ་ཐོག་ཕྱིན་པ་རེད་ཟེར། དེ་འདྲའི་ལོ་རྒྱུས་བཤད་འདུག་ང་དེ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ང་སྒྲུང་དེ་གསུངས་བྱུང་། བྱས་ཙང་འོ་ད་བླ་མ་ངོ་མ་དེ་ཚོ་གྲས་དེ། དངོས་གནས་ད་བྱང་ཆུབ་སེམས་དཔའ་འཁྲུལ་མེད་རེད། བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། རེད་དེ་ད་རྦད་དེ་དམན་ས་བཟུང་བསྡད་མཁན་ཅིག་ཆགས་འདུག་ག་ད་སྟག་བྲག་རི་སྟེང་དེ་ཚོ་གྲས་དེ་ད་དེ་མི་ཚང་སྤྱིར་བཏང་མི་ཚོ་ཡང་དེ་དོ་སྣང་ཟེར་མེད་པ་བྱས། ད་སྟག་བྲག་རི་སྟེང་དེ་ཚོ་གྲས་དེ་ད་དེ་རིང་ཁ་སང་ཅིག་བླ་མ་དཔེ་ཁྲི་མཐོན་པོ་རུ་ཅིག་ཨ་ནི་དཔེ་ཅིག་ཞྭ་མོ་ཞིག་དང་འདྲ་མི་འདྲ་ཞིག་ཡོད་ན་ཨ་ནི་དེ་བླ་མ་རྩ་ཆེན་པོ་མིན། ཁྱེད་རང་ཚོས་ཨ་མི་ཐོ་ཕུ་ཨ་མི་ཐོ་ཕུ་ཟེར་ད་བྱས་དེ་ད་ཟེར། ཨ་ནི་ཤོག་ཆག་མ་བར་དུ་ཁྱི་བྱས། ད། དེ་ཡིས་དེ་ཇི་ལྟར་བསྟེན་པའི་ཚུལ། འོ་རེད། ད་ངས་འདི་ཅང་ལབ་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད། བླ་མ་ལ་ཡ་ད་གུ་རུ་ཟེར་ད། ལེགས་སྦྱར་སྐད་ནང་ལ་གུ་རུ། དྲིན་གྱིས་ལྕི་བ། ཡོན་ཏན་གྱིས་ལྕི་བ། ཨ་ནི་བོད་སྐད་ནང་ལ་བླ་མ་ཟེར་ཡ་དེ་གོང་ན་མེད་པ། ཤེས་ཀྱི་ཡོད་རེད་མ་གཏོགས། དེ་གུ་རུ་ཟེར་ཡ་དང་བླ་མ་ཟེར་ཡ་ཚིག་གཉིས་ཀ་ལ་གོ་དོན་ལ་ཡ་སངས་རྒྱས་ཟེར་ཡ་གི་གོ་བ་ཕལ་ཆེར་མི་འདུག་བ། ད་ནམ་རྒྱུན་རྒྱ་སྐད་ལ་ཡ་ཕལ་ཆེར་ག་རེ་འདི། འོ་ད་འདི་གི་དབྱིན་ཇི་སྐད་ནང་ལ་Living Buddha ཟེར་ཞིག་འདུག་བ། དེ་ཕལ་ཆེར་དེ་ནས་མ་རེད་པས། དེ་ནས་ཡོང་དྲ་ཚིག་དེ་ནས་ཕལ་ཆེར་མ་རེད་པས། རྒྱ་སྐད་ཚིག་དེ་བསྒྱུར་རེ་བཟོ་ཞིག་མ་རེད་པས། བྱས་ཙང་དེ་ཚིག་དེ་ཡ་གོ་བ་དེ་འཁྲུག་འགྲོ་ཞིག་ད། ངོ་རེད། བསྟེན་པའི་ཚུལ་ལ་ཡ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། ད་བསམ་པས་བསྟེན་ཚུལ་ལ་ཡ་དད་པ་སྦྱང་བ་དང་། གུས་པ་སྦྱང་བ་གཉིས་བྱས། ད་དེ་གི་དད་གུས་སྦྱང་དགོས་ཡག་གི་རྒྱུ་མཚན་དེ་ཇི་ཙམ་གྱིས་ད་མཚན་ཉིད་ཚང་བའི་བླ་མ་དེ་ལ་ཡ་དད་གུས་ཡོད་པ་དེའི་ཚོད་ཀྱིས་ཅིག་གི་བླ་མ་དེ་གི་རྗེས་སུ་རྗེས་འཇུག་པའི་བསམ་པ་རྣམ་དག་ཅིག་ཆགས་ཡག་ལ་ཕན་ཐོགས་འདུག་ག་བྱས་ཙང་བླ་མ་དེ་གི་རྗེས་འཇུག་རྣལ་མ་ཅིག་ཆགས་པ་ཡིན་ན་བླ་མ་དེ་ད་ག་སོགས་རེད་བོད་ཀྱི་ལུང་རྟོགས་ཀྱི་ཡོན་ཏན་ནང་བཞིན་ཅིག་ད་སོ་སོ་ཨེ་ད་དེའི་ལད་ཟློས་བྱེད་ཡག་ད་དེ་ནང་བཞིན་བྱེད་ཡག་ལ་ དོ་སྣང་བྱས་ཡོང་དགོས་རེད། འབད་རྩོལ་བྱས་ཡོང་དགོས་རེད་པ། དེ་ནས་གཉིས་ནས། ད་ལྟ་དེའི་ལམ་རིམ་ནང་ལ་བཤེས་གཉེན་བསྟེན་ཚུལ་ནན་པོ་བྱས་ནས་གསུང་ཡག་གི་རྒྱུ་མཚན་གཅིག་དེ། ལམ་རིམ་དེ་ད་ལྟ་ཡི་གེ་བཏགས་ཏེ་དེ་འདུག་ག། རྣམ་མཁྱེན་དུ་བགྲོད་པར་བྱེད་པའི་ལམ་གསུངས་ཏེ། ད་མདོ་སྔགས་ཡོངས་རྫོགས་ཀྱི་ད་ལམ་བསྟན་ནས། ད་ལྟ་སྔགས་བླ་མེད་ཀྱི་ལམ་ཉམས་ལེན་བྱེད་མཁན་གཅིག་གི་དབང་དུ་བྱས་ནས་ད་ཁྲིད་མི་འདུག་ག། ལམ་རིམ་རང་གི་ཆེད་དུ་བྱ་བའི་གདུལ་བྱ་འདི་བཤད་པ་ཡིན་ན། སྐྱེས་བུ་ཆེན་པོ་རང་མཚན་པའི་ལམ་བསླབ་མཁན་མེད། སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་འབྲིང་གི་ལམ་རང་མཚན་པ་ལ་བསླབ་མཁན་མེད་པ་བྱས། སྐྱེས་བུ་ཆེན་པོའི་ལམ་ལ་བསླབ་མཁན། དེ་ཡང་སྔགས་བླ་མེད་ཀྱི་ལམ་ལ་ཡ། སྔགས་བླ་མེད་ཀྱི་བསྐྱེད་རྫོགས་ཀྱི་ལམ་བསླབ་མཁན་དེ་འདྲའི་ཅིག་གི་གདུལ་བྱའི་དབང་དུ་བྱས་ནས་ཆེད་དུ་བྱ་བའི་གདུལ་བྱ་ཡིན་ད། གདུལ་བྱ་ཕལ་པ་ལ་སྐྱེས་བུ་ཆུང་འབྲིང་རང་མཚན་པའི་བསམ་པ་ཡོད་པ་ནི་ཡོང་སྲིད་ཀྱི་རེད་པ་ད། བྱས་ནས་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྔགས་ཀྱི་ཉམས་ལེན་བྱས་ཡོང་དུས་ཨེ་ནི་བླ་མ་ལ། བླ་མ་དེ་ད་རྟོགས་པ་མཐོ་པོ་ཅིག་དགོས་ཀྱི་རེད་ལ། སྔར་རྒྱ་གར་གང་ལྟར་ད་གྲུབ་ཆེན་ཚོ་ནང་བཞིན་བྱས་ནས་བླ་མ་རྟོགས་པ་མཐོ་པོ་ཅིག་དགོས་ཀྱི་རེད་ལ། ཨ་ན་གང་ལྟར་དེ་འདྲ་ནས་རྟོགས་པ་མཐོ་པོའི་བླ་མ་དེ་བསྟེན་མཁན་དེ་བླ་མ་ལ་ཡ་དད་པ་ག་སོགས་ཕ་གི་གཞན་དང་མི་འདྲ་བའི་ད་དད་པ་ཤུགས་ཆེན་པོ་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ལབ་ན། ད་ལྟ་རགས་པའི་བློ་དེ་མིན་པ་བྱས། རགས་པ་གློ་བུར་བའི་བློ་དེ་མིན་པ། ཕྲ་བ་གཉུག་མའི་བློ་དེ་མངོན་དུ་འགྱུར་ཡག་ལ་ཡ། དད་པས་ལྡེ་མིག་བཟོ་འདྲ་བྱས་ཡོང་འདུག་བ། དད་པས་དྲངས་ཡོང་བ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དད་གུས་ཤུགས་གལ་ཆེན་པོ་ཆགས་པ་རེད། སྔགས་བླ་མེད་ཀྱི་ལམ་ཉམས་ལེན་བྱེད་མཁན་ཚོའི་གྲས་རེད། ས་དེ་འདྲ་ཡིན་དུས་ད་ལྟ་སྐབས་འདིར་ད་བཤེས་གཉེན་བསྟེན་ཚུལ་གསུངས་ཡོང་དུས། ཨེ་ནི། སྔགས་བླ་མེད་ཀྱི་ད་ལམ་ལ་ཡ་རིམ་པས་བཀྲི་ཡག་ཡིན་པ་ཡིན་དུས་ཙང་ནས་སྐབས་འདིར་ཨེ་ནི་བླ་མ་སངས་རྒྱས་སུ་བལྟ་དགོས་ཀྱི་རེད་ཟེར་འདི་འདྲ་གསུངས་པ་ཡིན་ས་རེད། བླ་མ་ལ་སངས་རྒྱས་སུ་མཐོང་བའི་ད་དད་པ་ཅིག་དགོས་ཀྱི་རེད་གསུང་གི་ཡོད་རེད། གཉིས་ནས། སྔགས་བླ་མེད་ཀྱི་ད་ག་ཟེར་དགོས་རེད། བླ་མ་མཚན་ཉིད་ཡོངས་སུ་རྫོགས་པ་ཅིག་ཡིན་པ་ཡིན་ན་ད། ཨེ་ནི་དབང་བཞི་ཉམས་མྱོང་གི་ཐོག་ནས་བསྐུར་མཁན་ཅིག་དགོས་ཀྱི་རེད་པ། དབང་བཞི་ཉམས་མྱོང་གི་ཐོག་ནས་བསྐུར་མཁན་གྱི་བླ་མ་ད་མཚན་ཉིད་ཚང་དེ། བླ་མ་མཚན་ཉིད་ཡོངས་སུ་རྫོགས་པ་དེ་དབང་བཞི་པ་ཟུང་འཇུག་མི་སློབ་པའི་ཟུང་འཇུག་སློབ་པའི་ཟུང་འཇུག་དང་མི་སློབ་པའི་ཟུང་འཇུག་གཉིས་ཡོད་རེད་པ། ས་མི་སློབ་པའི་ཟུང་འཇུག་ཉམས་མྱོང་གི་ཐོག་ནས་བསྐུར་མཁན་དེ་སངས་རྒྱས་མ་གཏོགས་འགྲོ་ས་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་དབང་བཞི་རྫོགས་པ་ཉམས་མྱོང་གི་ཐོག་ནས་བསྐུར་མཁན་གྱི་བླ་མ་དེ་ཡིན་ན་སངས་རྒྱས་ཡིན་པས་ཁྱབ་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དབང་བཞི་རྫོགས་པར་བསྐུར་མཁན་གྱི་བླ་མ་གཙོ་བོ་དེ་ད་སངས་རྒྱས་མི་སློབ་པའི་ཟུང་འཇུག་མངའ་བརྙེས་མཁན། མི་སློབ་པའི་ཟུང་འཇུག་ད་གོ་འཕང་ཐོབ་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས། ད་དེ་སངས་རྒྱས་ཡིན་པ་ལ་སངས་རྒྱས་ཡིན་པར་ད་ལྟ་ཡག་ཆགས་འདུག་པ། ས་ད་དེའི་ལྟ་ལུགས་དེ་ད་དེའི་སློབ་པའི་ཟུང་འཇུག་དཔེར་ན་ཐོབ་བསྡད་མཁན་འདྲ་བོ། ད་དེ་ནས་མར་ཕྱིན་ནས་ག་ཟེར་དགོས་རེད་ད། རྟོགས་པ་འོག་མ་འོག་མ་བརྒྱུད་ལས་ནས་ངའི་བླ་མ་གཅིག་ལས་ད་བླ་མ་མཆོག་དེ་ལ་ལྟ་བ་ལྟ་སྟངས་ནང་བཞིན་ཞིག་བལྟས་པ་ཡིན་ན་རང་ལ་ཁེ་མ་གཏོགས་གྱོང་མི་འདུག་ག་བ། ད་ཐ་མ་དེ་ནི་བླ་མ་སོ་སོའི་སྐྱེ་བོ་ཞིག་ས་བླ་མ་སོ་སོའི་སྐྱེ་བོ་དཔེར་ན་ང་འདྲ་བོ་ཅིག་ད་བླ་མ་སོ་སོ་བླ་མ་ཤུགས་རེད། སོ་སོ་སྐྱེ་བོ་རེད། བླ་མ་ཤུགས་རེད། ད་དེ་འདྲ་ཅིག་ལ་ཡ་ཨ་ནི་སངས་རྒྱས་སུ་བལྟས་པ་ཡིན་ནའི་སྐྱོན་རང་ཡོད་མ་རེད་ཟེར་བ་ད།